རིང་བོད་རྒྱལ་ལོ་2148། བོད་ཟླ་2་པའི་ཚེས་པ་8་དང་སྤྱི་ལོ་2021། སྤྱི་ཟླ་3་པའི་ཚེས་པ་21་རེས་གཟའ་ཉི་མ་རེད། དེ་རིང་ང་ཚོ་སྦེལ་ཇམ་བོད་ཀྱི་མེ་ལོང་དྲ་བརྙན་ཁ་བརྡའི་ལེ་ཚན་ནང་ལ་ཡ། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་འགན་འཛིན་ཟུར་པ་བློ་བཟང་དབང་འདུས་ལགས་དང་། ད་ལྟའི་འགན་འཛིན་ལས་ཐོག་པ་འབྲིང་བ་འཇིགས་མེད་ལགས། ད་ག་ནང་བཞིན་གྱི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ཐོག་མར་དབུ་བརྙེས་ནས་ད་ལྟའི་གི་བར་དུ་ཨ་ནི་འཛིན་གྲྭ་ལ་ཡ་འགྲོ་བསྡད་མཁན་ཨ་ནི་ང་ཚོའི་སློབ་མ་སྐལ་བཟང་ཆོས་སྒྲོན། ད་ག་ནང་བཞིན་གྱི་ཨ་ནི་ང་ཚོའི་སློབ་ཕྲུག་གི་ཁྱིམ་བདག་བློ་བཟང་མཁས་གྲུབ་ཁོང་རྣམ་པ་བཞི་འདུག་བྱས་བྱས་ནས་ང་ཚོའི་ལེ་ཚན་ནང་ལ་ཡ་ཕེབས་ཡོད། ཨ་ནི་ང་ཚོའི་དེ་རིང་གི་ལེ་ཚན་ནང་ལོགས་ལ་ཡ་ཨ་ནི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ཐོག་མར་དབུ་བརྙེས་ནས་བྱུང་རིམ་དང་། ད་ག་ནང་བཞིན་གྱི་ཡར་རྒྱས། ཨ་ནི་ད་ལྟའི་གི་གནས་སྟངས། ཨ་ནི་མ་འོངས་པ་གི་ལས་འཆར། དེ་ཚོ་གི་སོགས་ཐད་ལ་ཡ་ཨ་ནི་ང་ཚོས་བཀའ་མོལ་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ཐོག་མར་དེ་ལ་ཡ་ཨ་ནི་བློ་བཟང་དབང་འདུས་བྱས། ཨ་ནི་དེ་ནས་ང་ཚོ་འབྲིང་བ་འཇིགས་མེད་བྱས། ཨ་ནི་མཁས་གྲུབ་ལགས་བྱས། སྐལ་བཟང་ཆོས་སྒྲོན། ཨ་ནི་རྣམ་པ་ཚོ་གིས་རིམ་པ་བྱས་བྱས་ནས་ཨ་ནི་སོ་སོ་གི་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་ཟེར་གྱི་ཞུ་ཡ་ཡིན། བློ་བཟང་དབང་འདུས་ལགས་དང་པོ་གསུང་རོགས་གནང་། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སྦེལ་ཇམ་བོད་ཀྱི་མེ་ལོང་ལེ་ཚན་གྱི་ཨ་ནི་དེ་རིང་དུས་སུ་གོ་སྐབས་གནང་བར་བཀའ་དྲིན་ཆེ་ཞུ་བ་ཡིན། ཨ་ནི་ངའི་མིང་ལ་བློ་བཟང་དབང་འདུས་རེད། ད་ལྟ་ཨ་ནི་འདི་ནས་སྦེལ་ཇམ་རེད། ཨ་ནི་ད་ལྟ་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་གི་ཨ་ནི་བློ་སྟོན་པ་མིང་ཐོག་ལ་དུས་སུ་ཞབས་ཞུ་བཞིན་པ་ཡིན། བཀྲ་ཤིས་བདེ་ལེགས། སྦེལ་ཇམ་བོད་ཀྱི་མེ་ལོང་གི་ཨ་ནི་ད་ལྟ་འདི་བརྙན་འཕྲིན་སྡེ་ཚན་འདི་བརྒྱུད་ཀྱི་ནི་གསན་གཟིགས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་འཇིགས་མེད་ཅེས། ཨ་ནི་ད་ལྟ་སྐབས་སུ་བབས་པའི་ཨ་ནི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་སྤྱི་ཁྱབ་འགན་འཛིན་གྱི་ཨ་ནི་མིང་ཐོག་ལ་ཡོད་པ་དུས་སུ་ཡིན། བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཨ་ནི་འགན་འཛིན་ཟུར་པ་བློ་བཟང་དབང་འདུས་ལགས་དང་། ཨ་ནི་ལས་ཐོག་འཇིགས་མེད་ལགས། ཨ་ནི་ངའི་ལས་རོགས་བསོད་ནམས་ཉི་མ་བཅས། ཨ་ནི་ཆོས་རིག་འཛིན་སྐྱོང་ཁང་གི་སློབ་ཕྲུག་བཅས། མིང་དེ་ཧ་གོ་མ་སོང་། གཙོས་པའི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་བློ་བཟང་མཁས་གྲུབ་བཅས། ཨ་ནི་ད་ལྟ་ཨ་ནི་སྦེལ་ཇམ་བོད་ཀྱི་མེ་ལོང་ཨ་ནི་ཅིག་ལས་ཀ་བྱེད་ཡ་དེ་བྱེད་བསྡད་ཡོད། ཨ་ནི་དེ་རིང་དེ་ལ་ཨ་ནི་ཅིག་ང་རང་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་སློབ་མ་གི་པཱ་ལགས་ཅིག་ཡིན་པའི་ཆ་ནས་དེ་ལ་བཅར་ཡོད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་འཇམ་དབྱངས་སློབ་དཔོན་སློབ་གྲྭའི་འཛིན་གྲྭ་5་པའི་སློབ་མ་སྐལ་བཟང་ཆོས་སྒྲོན་ཟེར། ཨ་ནི་ང་ད་ལྟ་2010་ནས་ནི་བོད་སློབ་གྲྭ་འགྲོ་དེ་ནས་ནི་ངས་ཅིག་ད་བོད་སློབ་གྲྭ་སྐོར་ལ་བསམ་ཤེས་བཤད་ལེ་ཡིན། ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད་འདི་ནི་ངེད་ཀྱི་ད་ལྟ་དྲི་བ་དང་པོ་ཟེར་ན་མི་འདུག་ཨ་ནི་ང་ཚོ་གི་དོན་ཚན་དང་པོ་འདི་གི་ནང་ལ་ཡ་བློ་བཟང་དབང་འདུས་ལགས་ལ་ཡ་བཅར་འདྲི་ཞུ་ཡ་དེ། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་དེ་ཨ་ནི་ཐོག་མར་ག་དུས་དབུ་བརྙེས་པ་རེད་པས། ཨ་ནི་དེ་ཅིག་གི་དབུ་བརྙེས་དགོས་ཡ་གི་ཁོ་ཅིག་དགོས་པ་རྒྱུ་མཚན་འདྲ་བོ་དང་། གཙོ་བོ་ཨ་ནི་སོ་སོ་གི་ཀུན་སློང་འདྲ་བོ་དེ་ག་འདྲའི་ཅིག་ཐོག་ནས་ཨ་ནི་དབུ་བརྙེས་པ་རེད་པས་ཞེས་བྱས་ནས་དེ་གི་ཐོག་ལ་ཡ་ངོ་སྤྲོད་ཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་དེ་ནི་2008་ཕྱི་ཟླ་11་པའི་ཚེས་23་ནང་ལ་ནི་གསར་དུ་དབུ་འབྱེད་མཛད་སྒོ་དེ་ཚུགས་བཞག་འདུག་སྤྱིར་བཏང་གི་ད་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་དེ་ནི་སྦེལ་ཇམ་ལ་ད་བཙུགས་དགོས་ཡ་འདྲ་བོ་ད་རྒྱུ་མཚན་འདྲ་བོ་དམིགས་ཡུལ་ལ་ད་དགོས་པ་འདྲ་བོ་དེ་ག་རེ་རེད་ཟེར་ན། ཨ་ནི་2008་ལ་ལ་ནི་བོད་ལ་ས་བྱི་ཞི་རྒོལ་ཆེན་པོ་བྱུང་བ་རེད། སྐབས་དེ་དུས་ལ་ནི་བོད་ལ་ཡོད་པའི་བོད་མི་ཚོ་གིས་ནི་ད་རང་སྲོག་བློས་བཏང་བའི་ཐོག་ནས་དང་ནི་ཅིག་ངོ་རྒོལ་ཤུགས་ཆེན་པོ་ཞིག་བྱུང་བ་རེད། དེ་བྱུང་བ་ནང་བཞིན་པ་ནི་བཙན་བྱོལ་ལ་ཡོད་པའི་ད་བོད་མི་ཚང་མ་གིས་མཉམ་ཞུགས་བྱས་ནས་གདུང་སེམས་མཉམ་སྐྱེད་བྱེད་པའི་ཆེད་དུ་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་བ་རེད། དེ་ནས་སོང་ཙང་ང་རང་ཆ་བཞག་ན་ནི་ད་ཅིག་2008་ལོ་ལ་ནི་ལས་འགུལ་ཆེ་ཆུང་ག་འདྲ་ཅིག་ཡོད་ན་ཚང་མར་མཉམ་ཞུགས་བྱེད་ཀྱི་ཡོད། ག་དུས་ན། ཨ་ནི་ལོ་གཅིག་ནང་ལོགས་ལ་ད་ཅིག་ལས་འགུལ་མང་པོ་ཅིག་སྤེལ་རྗེས་ལ་ད་ཅིག་སོ་སོ་གི་སྡོམ་ར་ཅིག་རྒྱག་ཡོང་དུས་ཙམ་པ་ལ། ལས་འགུལ་དེ་འདྲ་མང་པོ་ཅིག་སྤེལ་བ་ཡིན་ན་ང་ཚོ་གི་རྩ་དོན་ལ་ག་ཚོད་ཅིག་ཕན་གི་འདུག་དུས་ད་ཅིག་ང་རང་ནང་ཆ་བཞག་ན་ཅིག་བསམ་བློ་ལ་ཅིག་འཁོར་ནས་སྡོམ་ར་ཅིག་རྒྱག་པ་ཡིན། ཨ་ནི་ད་མཐའ་མ་ལ་མར་བབས་ས་དེ་བབས་ཙམ་པ་ལ། རྒྱ་ནག་གཞུང་གིས་བོད་ལ་ང་ཚོ་ཆོས་དང་རིག་གཞུང་རྩ་མེད་བཏང་བ་རེད། ཨ་ནི་དེ་ལ་ང་ཚོ་གི་ཅིག་ལས་འགུལ་སྤེལ་བ་དང་སྐད་འབོད་ངོ་རྒོལ་བྱས་པ་ཙམ་གྱིས་ཨ་ནི་ཅིག་ཕན་ཐོགས་ག་ཚད་ཅིག་ཡོད་མེད་ཅིག་སོ་སོ་བསམ་བློ་དུས་སུ་ལོ་ཅིག་འཁོར་སོང་། ཨ་ནི་ཡིན་ན་ད་ཅིག་བསམ་བློ་བཏང་དུས་ཙམ་པ་ལ་སོ་སོ་མི་རིགས་ཀྱི་ཅིག་སྐད་དང་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན། ཨ་ནི་སྐད་འབོད་བྱས་པ་ཙམ་གྱིས་ཅིག་ཕན་ཐོགས་མི་འདུག་འདྲ་བ་བསམ་བསམ་འདྲ་བྱུང་སོང་། དེ་སོང་ཙང་དེ་ཚོ་ལ་ནི་ང་རང་ཅིག་དེ་ལས་འགུལ་འདྲ་ཅིག་སྤེལ་དགོས་དུས་སེམས་པ་ལ་དྲན་སོང་། ཨ་ནི་ལས་འགུལ་སྤེལ་བ་ལ་ད་ཅིག་བོད་ལ་ཅིག་བྱེད་ཀྱི་ཡིན་འདྲ་བོ་ལ་དང་རྒྱ་གར་ལ་ཅིག་བྱེད་ཀྱི་ཡིན་ལབ་དུས་ན་ཨ་ནི་ཅིག་ད་དེ་ཁ་སྟོང་པ་འདྲ་ཅིག་ཆགས་འགྲོ་གི་འདུག་སོ་སོ་ནུས་པ་ཡང་མི་འདུག་ལ་བྱེད་ཐུབ་ཡ་ཅིག་ཡང་རེད་མི་འདུག་དེ་ན་སོང་ཙང་ལ་ནི་སྦེལ་ཇམ་ལུང་པ་ལ་ད་ཅིག་ཁ་ཡོད་ལག་ཡོད་གི་སོ་སོ་འཁྲིས་ལ་ཡོད་མཁན་ཨ་ནི་གཞོན་སྐྱེས་དེ་ཚོ་ལ་ཨ་ནི་ཅིག་སྐད་ཡིག་དེ་སྲུང་སྐྱོབ་བྱེད་ས་གི་ཁོར་ཡུག་ལ་འུ་ར་དེ་ཅིག་བསྐྲུན་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་ན་ཅིག་བསམ་སོང་། དུས་ཅིག་ནི་ད་ཅིག་འགོ་འདྲ་ཅིག་བཙུགས་པ་རེད། བློ་བཟང་དབང་འདུས་ལགས་ལགས་སོ་ཐུགས་རྗེ་གནང་། ཨ་ནི་འདི་ནི་ད་ལྟ་ང་ཚོ་ད་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ཁྱེད་རང་གི་ཐོག་མར་འདུག་སེ་བྱས་ནས་དབུ་བརྙེས་པ་རེད། ཨ་ནི་སྐབས་དེ་དུས་ཨ་ནི་ཅིག་སློབ་ཕྲུག་ག་ཚོད་ཙམ་ཅིག་མཉམ་ཞུགས་གནང་མཁན་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ལས་བྱེད་དང་ཨ་ནི་ཁྱེད་རང་ལ་ཡང་ཕྱག་རོགས་གནང་མཁན་མི་ག་ཚོད་ཙམ་ཅིག་ཡོད་རེད། ཨ་ནི་ཅིག་སྐབས་དེ་དུས་ཙམ་པ་ལ་ཡང་ཅིག་ད་འཛིན་ཁང་གླ་ཡ་དང་དེ་འདྲའི་གི་ཐད་ནས་ཨ་ནི་ཁྱེད་རང་གི་ཅིག་དཀའ་ངལ་ལ་ཡང་ཅིག་གདོང་ལེན་བྱེད་དགོས་དེ་འདྲའི་ག་རེ་ག་རེ་བྱུང་སོང་། དེ་ཚོའི་ཐོག་ལ་ཡང་ཅིག་གསུང་གནང་རོགས་གནང་། ཐོག་མ་ལ་ང་ཚོ་ལ་ད་ཅིག་ལས་བྱེད་ལ་དམིགས་བསལ་ཅིག་ཡོད་མ་རེད། ཨ་ནི་དང་པོ་ནི་ཚོགས་པ་མིང་འདྲ་བོ་ཅིག་བཏགས་རོགས། བོད་ཆོས་རིག་འཛིན་སྐྱོང་ཁང་འདྲ་བོ་ཅིག་མིང་ཅིག་བཏགས། ག་རེ་ཟེར་ན་མ་འོངས་པ་ལ་ད་དེ་ལས་འགུལ་དེ་གཞི་རྒྱ་ཆེན་པོ་འགྲོ་ཡའི་ཆེད་དུ་ལ་ཐོག་མར་མིང་འདྲ་བོ་ཆེན་པོ་ཅིག་བཏགས། ཨ་ནི་ཅིག་ད་སྤྱི་ཚོགས་ནང་ལོགས་ལ་ག་ལོ་ད་ཅིག་ཤེས་ཡོན་ཅན་ལོ་དེ་ཨ་ནི་ཅིག་ཉམས་མྱོང་ཅན་དེ་ཚོ་ལ་ཕར་བཅར་ནས་ཨ་ནི་ད་ལྟ་དེ་ཚོ་ལ་ལས་འགུལ་ཅིག་སྤེལ་གི་ཡོད། དེ་ཐོག་ལ་ཨ་ནི་ཁྱོད་རང་ཚོ་མཉམ་ཞུགས་བྱེད་ཐུབ་ན་ཡག་པོ་འདུག་ལ་ཚོད་བྱས་ནས་ཨ་ནི་ད་ཅིག་ཐོག་མ་ལ་ད་མི་གསུམ་འདྲ་བོ་ཅིག་རག་རེད། ཡག་བྱས་ནས་ཨ་ནི་འཛིན་ཁང་འདྲ་དམིགས་བསལ་ཡོད་མ་རེད་དང་པོ་ལ། ཨ་ནི་ཅིག་ནང་ལ་ཚུགས་ཡ་འདྲ་བོ་དང་ཟ་ཁང་ལ་ཚུགས་ཡ་འདྲ་བོ་དང་དེ་འདྲ་བོ་ཅིག་འགོ་འདྲ་བཙུགས་རེད། ཨ་ནི་དེ་ན་སློབ་མ་ད་དང་པོ་ཨ་འདྲ་པའི་ཆ་བཞག་ན་ད་སློབ་མ་གཉིས་འདྲ་བོ་གསུམ་འདྲ་བོ་ད་དེ་འདྲ་འདྲ་བོ་རེད། ཨ་ནི་སྐབས་དེ་དུས་ལ་ཅིག་ད་ག་ལབ་རེད། བོད་པ་ཉུང་ཉུང་འདྲ་བོ་བྱས། ཨ་ནི་སྤུ་གུ་བྱས་ན་སློབ་གྲྭ་འགྲོ་ཐུབ་མཁན་དེ་ཀ་མང་པོ་ཞེ་དྲག་ཅིག་ཡོད་མ་རེད། 2009་དུ་བ་ལ་ཞེ་དྲག་ཡོད་མ་རེད། ཨ་ནི་ཡོད་པ་དེ་ལ་ནི་ཁོང་ཚོ་ཕར་འདྲ་བོ་ཅིག་བཅར་ནས་ནི་ཁོང་ཚོ་ཅིག་རུག་རུག་འདྲ་བོ་ཅིག་བྱས་ན་དེ་འདྲ་ཅིག་འགོ་བཙུགས་རེད། ལགས་སོ། ཨ་ནི་སྐབས་དེ་དུས་ས་གནས་ག་ཚོད་ལ་ཡ་ཁྱེད་རང་གིས་སློབ་གྲྭ་དེ་འགོ་བཙུགས་པ་རེད། སྐབས་དེ་དུས་ཅིག་དང་པོ་འགོ་བཙུགས་པའི་སྐབས་ལ་ཡ་ས་གནས་གཅིག་བྱས། ཨ་ནི་དེ་མ་ཡིན་པ་གི་ས་གནས་གཞན་པ་ལ་ཅིག་ལམ་སང་འགོ་བཙུགས་ཐུབ་ཡ་དེ་རིགས་བྱུང་ཡོད་རེད་པས། ག་འདྲ་རེད། ད་ལྟ་སྤུ་གུ་འཛིན་གྲྭ་ཚོགས་ཡ་དང་དེ་འདྲས། 2009་ལོ་ལ་ནི་ད་ལྟ་ཨན་ཊར་པན་ལ་འགོ་བཙུགས་པ་རེད། ཨན་ཊར་པན་འགོ་བཙུགས་ནས་དེ་ནས་ད་ལྟ་ང་ཚོ་གི་གཞུང་གི་སྐྱབས་བཅོལ་སློབ་གྲྭ་འགྲོ་ས་ཅིག་ཡོད་པ། འོ་དེ་གླ་ནས་དུས་སུ་དེ་ལ་འཛིན་ཁང་འདྲ་བོ་ཅིག་གཡར། དེ་ལ་སྤུ་གུ་ད་10-15་འདྲ་བོ་ཅིག་ཚུར་རུག་རུག་འདྲ་བོ་བྱས། ད་དེ་སྤུ་གུ་10-15་དེ་ཡང་ཆེ་ཆུང་འདྲ་མི་འདྲ་ཡོད་རེད། སྤུ་གུ་ཆེན་པོ་ཡོད་རེད། ཆུང་ཆུང་ཡོད་རེད། གང་ལྟར་སྤུ་གུ་ཡོད་ཚད་ཚང་མ་ཚུར་རུག་རུག་བྱས་ནས་མཉམ་དུ་ད་རྒན་ལགས་གཅིག་གིས་བསླབ་བསྡད་པ་རེད། ད་ཁོ་སྤུ་གུ་ལ་དེ་དུས་ཀྱི་ཤེས་ཚད་འདྲ་བོ་དང་ཅིག་མཐོ་དམན་འདྲ་བོ་ཅིག་དབྱེ་བ་ཅིག་ཡོད་མ་རེད། ག་ཚོད་དགེ་རྒན་གྱིས་ད་དང་པོ་ང་ཚོ་ག་རེ་ཚོ་དམིགས་ཡུལ་འདྲ་བོ་ཅིག་དང་པོ་སྤུ་གུ་ཚོ་འཛོམས་ཙམ་འཛོམས་ཐུབ་ཙམ་གྱིས་འགྲིག་གི་འདུག་བསམ། དེ་ནས་རིམ་པས་རིམ་པས་འདུག་སེ་ད་འགོ་བཙུགས་ཡ་འདྲ་བོ་ཅིག་བྱས་རེད། ལགས་སོ། ཨ་ནི་སྐབས་དེ་དུས་ཅིག་སྤུ་གུ་རུག་རུག་བྱེད་ཡག་གི་ཐོག་ལ་ཡ་ཅིག་ད་ག་རེ་ཟེར་དགོས་རེད་གོ། ཅིག་དཀའ་ལས་འདྲ་བོ་མ་སོང་ནས་ལས་ག་ཚོད་ཙམ་ཅིག་ཡོད་རེད་པས། ཅིག་ད་ང་ཚོ་དཔེར་ན་སྦེལ་ཇམ་ནང་ལོགས་ལ་ཡ་ཡོད་བསྡད་པའི་བོད་པ་ཚོ་ཡིན་པས་ན། ཨ་ནི་ཅིག་ཕ་མ་ཚོ་ཡིན་པས་ན་ལས་ད་ཅིག་སོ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 ་གི་ལྟོ་གོས་འཚོལ་ག་ལས་ཀ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ད་ཅིག་བསྡད་ས་ཡིན་པས་ན་ལས་ཅིག་ང་ཚོ་ནམ་རྒྱུན་ནང་བཞིན་བྱས་ནས་སྤྱི་ཚོགས་རུག་རུག་བྱས་ནས་ཡོད་མ་རེད། ཁ་འཐོར་ཡོད་རེད། སྐབས་དེ་དུས་ཙམ་པ་ལ་ཨ་ནི་ཅིག་ད་ལྟ་ཝི་ཅེཊ་ཟེར་ཡ་འདྲ་བོ་དང་ཝ་ཊི་སེབ་ཟེར་ཡ་འདྲ་བོ་དང་དེ་ཚོ་གི་དྲ་ལམ་དེ་ཚོ་ཡོད་མ་རེད། དེ་ཚོ་མེད་དུས་ཙམ་པ་ཨ་ནི་ཅིག་ཕ་མ་དེ་ཚོ་ལ་ཡང་འབྲེལ་བ་བྱས་བྱས་ནས་ད་སྤྱིར་བཏང་ཁ་པར་བཏང་བྱས་ནས་འབྲེལ་བ་བྱེད་ཡ་དང་ལ་སོགས་པ་དེ་འདྲ་ད་ཡོད་རེད། དེ་ཡིན་ན་ དེ་འདྲའི་གི་ཐོག་ལ་ཕ་མ་དང་ཨ་ནི་སྤུ་གུ་ཚོ་སློབ་གྲྭ་ལ་ཡ་རུག་རུག་བྱེད་ཡག་གི་ཐོག་ལ་ཡ་ད་འབྲེལ་བ་འདྲ་བོ་དེ་བྱེད་པའི་གི་སྐབས་ལ་ཡ་ཅིག་དཀའ་ངལ་འདྲ་བོ་དེ་འདྲའི་ག་འདྲས་ཡོང་གི་འདུག་གས། དེ་ཕ་མ་ཚོ་གི་ཅིག་ལམ་སང་ལམ་སང་ད་སོ་སོ་གི་སྤུ་གུ་སློབ་གྲྭ་ལ་བཏང་ཡག་གི་ལོ་ཚོད་དང་དེ་འདྲས་ཡོད་པས་ན་ལམ་སང་དེ་ལ་ཡ་ཅིག་བཏང་ཡག་དང་དེ་འདྲས་བྱེད་ཀྱི་འདུག་གས། ཡང་ན་ཕ་མ་ཚོ་གི་ཡང་ཅིག་ག་ཟེར་དགོས་རེད་གོ། དེ་དང་པོ་སློབ་གྲྭ་དེ་ལ་ཅིག་ཞིབ་འཇུག་འདྲ་བོ་ཟེར་དགོས་མ་རེད། དེ་འདྲས་བྱས་ནས་ཁོ་ཏོག་ཙམ་ཅིག་ཡང་མར་འགྱངས་ཡག་ལ་སོགས་པ་དེ་འདྲས་བྱེད་ཀྱི་འདུག་གས། ག་འདྲས་འདུག་གས། དེ་ཚོ་ཐོག་ལ་ག་འདྲས་བྱུང་བ་རེད། ཁྱོད་གསུངས་ནང་བཞིན་པ་རེད། སྐབས་དེ་དུས་ལ་ད་ང་ཚོ་གི་སྤྱི་ཚོགས་དྲ་ལམ་དུ་གསལ་བསྒྲགས་བྱེད་ཡག་འདྲ་ཅིག་ཡོད་མ་རེད་བ། དེ་སོང་ཙང་ནི་ང་ཚོ་ད་ཅིག་ཚོགས་པ་ཁོ་རང་གི་དམིགས་ཡུལ་དང་དགོས་པ་རྒྱུ་མཚན་འདྲ་བོ་ད་དེ་ཚོ་ཅིག་ལས་ཤོག་དེ་ལ་མར་པར་སྐྲུན་འདྲ་བོ་བྱས། ཨ་ནི་མི་གཅིག་གཉིས་འདྲ་བོ་མཉམ་དུ་ལ་ད་མི་ཚང་རེ་རེ་རེ་བཞིན་འགྲོ་གི་རེད་ང་ཚོ་པ། མི་ཚང་རེ་རེ་རེ་ཕར་བཅར་ནས་ཁོ་ཚོ་མི་ཚང་དེ་ལ་སྤུ་གུ་ཅིག་ཡོད་ལབ་ཙང་ད་སྤུ་གུ་མ་ཁ་ཤས་མ་སྐྱེས་ཚར་ཅིག་ཟླ་གཅིག་གཉིས་འགྲོ་ཡོད་མ་རེད། ད་ཡིན་ན་ཐོ་རྒྱག་མཁན་འགྲོ་གི་རེད་ད། ལགས་སོ། ཅིག་མ་འོངས་པ་ལ་སློབ་གྲྭ་བཏང་རོགས་བྱས་བཏང་དགོས་རེད་ལབ་ཅིག་བ་ད་འབོད་སྐུལ་འདྲ་བོ་ཅིག་ཞུ་གི་འགྲོ་གི་རེད། ཨ་ནི་ཏོག་ཙམ་སློབ་གྲྭ་བཏང་ཐུབ་མཁན་དེ་ཚོ་ལ་ཡང་ཕར་བཅར་ནས་ཏོག་ཙམ་ད་སྤུ་གུ་ཏོག་ཙམ་བཏང་དགོས་ད་རྒྱུ་མཚན་དགོས་པ་འདྲ་བོ་ད་མང་པོ་ད་བཤད་ཀྱི་འགྲོ་གི་རེད། ད་ཕར་རེ་ཕར་བཤད་ནས་ཨ་ནི་ཕ་མ་ཁ་ཤས་ངོས་ལེན་བྱེད་ཀྱི་འདུག་ལ་སྤུ་གུ་བཏང་གི་འདུག་ཡིན་ན་ཁ་ཤས་ཡང་ཅིག་བཏང་གི་མི་འདུག་ག་ད་ག་འདྲས་ཆགས་ཡིན་ན་དེ་ག་རེ་ཡིན་ན་བསམ་ཅིག་ཁོ་ན་དོགས་པ་འདྲ་བོ་ཅིག་རང་བཞིན་སླེབས་ཀྱི་འདུག་ཁྱེད་ཚོ་ནང་ལོགས་ལ། ལགས་སོ། དེ་ཁེ་ཕན་འདྲ་བོ་དང་ག་རེ་ཅིག་ཐོག་ནས་བྱེད་དགོས་སོང་ན་ཡང་ཏོག་ཙམ་དཀའ་ངལ་འདྲ་བོ་ཅིག་འཕྲད་ཀྱི་འདུག་མང་པོ་ཅིག་ལགས་སོ། ཨ་ནི་ད་འདི་ནི་བར་སྐབས་གཅིག་ནས་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་གོ་སྒྲིག་གི་འོག་ལ་ཡ་ཨ་ནི་དབྱར་ཁའི་ཟབ་སྦྱོང་ཟེར་ཡ་ཅིག་འགོ་བཙུགས་པ་རེད་བ། ཨ་ནི་དེ་ག་དུས་ལོ་ག་དུས་ལོར་འགོ་བཙུགས་པ་རེད། ཨ་ནི་དབྱར་ཁ་ཟབ་སྦྱོང་དེ་ཐེངས་མ་ག་ཚོད་ཙམ་ཅིག་ཚོགས་ཐུབ་བྱུང་ཡོད་རེད། 2010་ལོ་ལ་འགོ་བཙུགས་འདུག་ཟབ་སྦྱོང་དེ། 2010་ལོ་ལ་འགོ་བཙུགས་ནས་ནི་གཙོ་བོ་གལ་ཆེ་ཤོས་ག་རེ་ཟེར་ན་ད་སྤུ་གུ་ཚོ་དབྱར་ཁ་ལ་ད་སྤྱི་ཟླ་བདུན་པ་བརྒྱད་པ་ལ་གུང་སེང་རེད་བ། སྐབས་དེ་དུས་ལ་ནི་ས་གནས་ཁག་གཅིག་གཉིས་ག་རེ་ན་ད་སྤུ་གུ་ཚང་མ་རུག་རུག་བྱས་ནས་ནི་ནམ་རྒྱུན་སློབ་ཚན་ལས་མ་ཡིན་པ་གཞན་པ་ཅིག་ཁྲིད་ཐབས་བྱེད་ཡ་ལ་ཐུག་དེ་ཐུག་འགོ་བཙུགས་པ་ཅིག་རེད། དེ་ད་ལྟ་བར་དུ་ད་འགྲོ་དང་འགྲོ་བཞིན་པ་རང་ཅིག་རེད། ད་ལོ་ད་ཏོག་དབྱིབས་ན་ཚ་རྐྱེན་གྱིས་ལ་ཚུགས་མ་ཐུབ་རེད་མ་གཞི། ལོ་རྟག་པར་གྱི་ང་ཚོ་ཚེ་ཟབ་སྦྱོང་ཁྲིད་འགྲོ་གི་རེད་སྤུ་གུ་ཚོ། དཔེར་ན་ཟབ་སྦྱོང་བྱེད་པའི་གི་སྐབས་ལ་ཡ་ཨ་ནི་ཟབ་སྦྱོང་དེ་གི་ནང་ལོགས་ལ་མཉམ་ཞུགས་གནང་མཁན་སྤུ་གུ་ག་ཚོད་ཙམ་ཅིག་ཡོད་རེད། ཨ་ནི་སྤུ་གུ་དེ་ཚོ་གི་ལོ་ཚད་རོ་མ་སོང་ནས་ལོ་ཆུང་ང་ནས་ཅིག་ཆེ་ཡག་གི་བར་དུ་ཅིག་ད་ཏག་ཏག་ཅིག་ད་ཚང་མ་ལབ་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་ད་ལོ་ཆུང་ཤོས་དེ་འདྲའི་འདྲ་བོ་ཅིག་ནས་ཨ་ནི་ཅིག་ཆེ་ཤོས་དེ་གས་བར་དུ་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲའི་ག་འདྲ་ཆགས་ཀྱི་རེད། ཕལ་ཆེར་ད་ལོ་6་གི་ཡན་ཆད་འདྲ་བོ་ཅིག་རང་མགོ་ཐོན་ནས་ཅིག་ཁྲིད་འགྲོ་ཡ་འདྲ་བོ་ཅིག་འགོ་བཙུགས་པ་རེད། ལོ་6་ནས་དེ་ནས་ད་ལྟ་ལོ་ད་15་16་འདྲ་བོ་17་ག་ཚོད་བར་ཡོད་ན་ཁྲིད་དགོས་རེད། ལགས་སོ། ད་ལྟ་བར་ཆ་བཞག་ན་ཕལ་ཆེར་སྤུ་གུ་མང་ཤོས་དེ་སྤུ་གུ་100་འདྲ་བོ་ཅིག་མཉམ་ཞུགས་བྱེད་ཐུབ་ཀྱི་འདུག་ཨ་ལས་ལགས་སོ་ལགས་སོ། ཨ་ནི་ཟབ་སྦྱོང་གི་སྐབས་ལ་ཡ་ད་གཙོ་བོ་ལས་གཞི་འདྲ་བོ་དེ་ག་རེ་རེད། དཔེར་ན་ཞོགས་ཀས་ནས་དགོང་དག་བར་དུ་ཨ་ནི་སྤུ་གུ་ཚོ་ལ་ཡ་ཅིག་ག་རེ་འདྲ་ཅིག་ད་སློབ་ཚན་ཁྲིད་ཡ་དང་དེའི་ནང་ལོགས་ལ་ཡ་ཅིག་ལས་གཞི་འདྲ་བོ་དེ་ག་རེ་ག་རེ་བརྩམས་གནང་དགོས་རེད། དཔེར་ན་ཉི་མ་གཅིག་གི་ནང་ལ། ཉི་མ་གཅིག་ནང་ལ་ད་གཙོ་བོ་ཞོགས་ཀས་ལ་ད་ཅིག་ལུས་སྦྱོང་འདྲ་བོ་བྱེད་ཡ་བྱས། ཨ་ནི་གལ་ཆེ་ཤོས་ད་ཞོགས་ཀས་ལ་ཅིག་ཞལ་འདོན་སྐྱོར་བ་དེ་རེད་སྤུ་གུ་ཚོ་ལ། ཞལ་འདོན་སྐྱོར་བ་འདྲ་བོ་བྱས། ཨ་ནི་དེ་ཐོག་ལ་ནི་ཅིག་ནང་ཆོས་ངོ་སྤྲོད་མདོ་ཙམ་ཅིག་ནམ་ད་དགེ་བཤེས་ལགས་དེ་འདྲ་གནང་དགོས་རེད། དེ་འདྲ་ཞུས་ནས་ཨ་ནི་དུས་སུ་དགེ་བཤེས་ལགས་གནང་དགོས་རེད། ཨ་ནི་དེ་ནས་མར་ད་ཅིག་ནམ་རྒྱུན་སློབ་ཚན་མ་ཡིན་པ་གི་ད་བོད་རྒྱལ་རབས་ལོ་རྒྱུས་རེད། ཨ་ནི་དུས་སུ་ཞོགས་ཀས་དུས་སུ་ཁྲིད་ཡ་འདྲ་བོ་བྱས། ཨ་ནི་ཡང་ཉིན་གུང་རྒྱབ་ལ་ཨ་ནི་དུས་སུ་བོད་པ་སྲོལ་རྒྱུན་གྱི་གཞས་ཞབས་བྲོ་སྒོར་གཞས་ལ་སོགས་པ་དུས་སུ་བསླབ་ཡ་འདྲ་བོ་བྱས། འོ་དེ་འདྲ་འདྲ་བོ་བྱས་ནང་སྦྱོང་བརྒྱུད་ནས་འགྲོ་ནས་དགོས་རེད། ལགས་སོ། གང་ལྟར་ཉི་མ་བདུན་ཟབ་སྦྱོང་རེ་ལ་སྤུ་གུ་ཚོ་མར་ཐོན་ཡོང་དུས་ཙམ་པ་ལ་ཨ་ནི་ཅིག་གཞས་ཞབས་བྲོ་དེ་འཁྲབ་ཤེས་མཁན་འདྲ་བོ་བྱས། ཨ་ནི་ཅིག་ནང་ཆོས་ངོ་ཐོག་ནས་ཡང་ཏོག་ཙམ་གོ་རྟོགས་ཡོད་པ་ཚོ་ལ་ཅིག་རབ་ཏུ་བསླབ་བསྡད་ཡོད་རེད། དེ་ནང་དུ་ཨ་ནི་བོད་པ་གི་ཅིག་ཁ་ལག་བཟོ་སྟངས་འདྲ་བོ་ཡང་སྤུ་གུ་ཡང་བསླབ་ཡོད་རེད། ལགས་སོ། ལགས་སོ། འདི་ནས་ད་ལྟ་ང་འདི་འཇིགས་མེད་ལགས་ལ་དེ་ཅིག་ཞུ་བསམ་སོང་། དཔེར་ན་ད་ལྟ་ང་ཚོ་ཟབ་སྦྱོང་སྐོར་དང་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་དུས་ཙམ་པ། ཨ་ནི་ཅིག་གི་ཟབ་སྦྱོང་གི་སྐབས་དེ་འདྲའི་ལ་ཡ་ཨ་ནི་འཇིགས་མེད་ལགས་ཀྱིས་ཕྱག་རོགས་གནང་བྱས་ནས་ད་ལྟ་ཟབ་སྦྱོང་གོ་སྒྲིག་གནང་ཡ་དང་ཨ་ནི་དེ་ཚོ་ལ་ཡ་ཕྱག་རོགས་གནང་ཡོད་རེད། བྱས་ཙང་ཨ་ནི་ཁྱེད་རང་གི་ངོས་ནས་ཨ་ནི་ཟབ་སྦྱོང་ཟེར་ཡ་དེ་གལ་ཆེ་ཆུང་ག་འདྲས་ཅིག་རེད་པས། ཨ་ནི་ཁྱེད་རང་གིས་ཡ་དེ་ལ་ཡ་ཕྱག་རོགས་གནང་དགོས་ཡ་གི་ཅིག་ད་སོ་སོ་གི་ཀུན་སློང་འདྲ་བོ་དེ་ག་འདྲས་ཅིག་འཁྱེར་བྱས་ནས་གནང་བ་རེད་པས། འོ་དེ་ཅིག་གསུངས་གནང་དང་། འོ་ལགས་སོ། ད་ལྟ་ཟབ་སྦྱོང་གི་སྐོར་དེ་ལ་ད་ལྟ་བློ་བཟང་དེ་གི་ད་རགས་ཙམ་ཞིག་གསལ་བཤད་བྱས་སོང་། ད་ཟབ་སྦྱོང་དེ་དང་པོ་2010་ཐམ་པའི་ལོ། ད་སྐབས་དེ་དུས་བསོད་ནམས་ཉི་མ་ཁྱེད་རང་ཆོས་རིག་འཛིན་སྐྱོང་ཁང་གི་དྲུང་ཆེ་རེད། དེ་དུས་ནས་ཟབ་སྦྱོང་ཐེངས་དང་པོ་དེ་ད་ལྟ་དཔལ་སྤྲུལ་རིན་པོ་ཆེ་གི་ཆོས་ཚོགས་ནས་ ཨ་ནི་ད་མཐུན་རྐྱེན་དང་རོགས་རམ་སྦྱར་བྱས་ནས་དུས་སུ་བཙུགས་བཞག་འདུག་སྐབས་དེ་དུས་སློབ་མ་15་16་དེ་འདྲའི་རོ་ཅིག་བྱས་བསྡད་འདུག་ནི་དེའི་ཐོག་ལ་ནི་དགེ་རྒན་དང་ཕ་མ་དང་བླངས་ཁ་ཤས་ཅིག་ཅིག་བསྡོམས་པས་ད་གྲངས་20་ལྷག་ཅིག་ཅིག་ནི་འགོ་དུ་བཙུགས་བཞག་འདུག་ནི་སྐབས་དེ་དུས་ད་ཅིག་ཟབ་སྦྱོང་དེ་གལ་ཆེན་པོ་ག་ཚོད་ཡིན་མིན་དེ་སྐབས་དེ་དུས་ཀྱི་རྒྱུན་ལས་རྣམ་པ་ཚོ་གིས་ནི་ཅིག་གལ་ཆེན་པོ་མཐོང་བྱས་ཅིག་ནི་དུས་སུ་གོ་སྒྲིག་བྱས་ནི་གདོང་ལེན་བྱས་ཅིག་ནི་དུས་སུ་རིམ་པས་འགྲོ་བཞག་འདུག་ད་2010་ཐམ་པ་11་12་13་ནས་ནི་རིམ་པས་རིམ་པས་དུས་སུ་ཡར་རྒྱས་འགྲོ་བྱས་ནི་ད་ཅིག་ཕྲུ་གུ་དེ་ཚོ་དུས་སུ་མང་སུ་འགྲོ། ཨ་ནི་ཅིག་འགྲོ་སོང་དེ་གང་ལ་གང་འཚམ་ཆེན་པོ་ཡིན་དུས་ཙམ་པ་ལ་སྐབས་དེ་དུས་2014་ལོ་ནི་ད་ཟབ་སྦྱོང་གི་འགན་ལབ་ན་རེད། དེ་ནང་ལ་ད་ང་འགན་འཁུར་མཁན་ཅིག་བྲིས་ཀྱི་ཡིན། ཨ་ནི་ད་ལྟ་སྦུ་རུ་ཇི་ལ་གནས་སྡོད་བྱེད་མཁན་གྱི་ད་ལྟ་སྦེལ་ཇམ་གྱི་ད་ལྟ་ང་ཚོ་བོད་པའི་རྒྱབ་སྐྱོར་ཚོགས་པ་ད་རང་དང་ལབ་ན་རེད། ད་ཁོ་རྡོ་མི་ནི་ཀི་ལབ་བསྡད་འདུག་ཁོང་གིས་ནི་སྐབས་དེ་དུས་ཁོ་རང་ལ་འཆར་གཞི་ཅིག་བོད་པ་ལ་རོགས་པ་བྱེད་འཆར་གཞི་མང་པོ་ཅིག་འདུག་ཁོ་རང་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན། སྦེལ་ཇམ་ལུང་པ་གི་སྦེལ་ཇམ་ལུང་པ་ནང་ལ་ཡོད་པའི་ད་ལྟ་གཞོན་སྐྱེས་ལོ་20་དང་30་བར་དུ་ལ་ནི་ཅིག་དེ་འདྲའི་གི་མི་དེ་ཚོ་ཅིག་གཅེས་སྐྱོང་བྱེད་ཡ་དང་ནི་དེ་ལ་ཅིག་གོ་སྐབས་སྤྲད་དེ་འདྲའི་གི་འཆར་གཞི་ཅིག་འདུག་ཡིན་ནའང་ཁོ་རང་ད་སྒེར་ཡིན་དུས་ཙམ་པ་ལ་ཚོགས་པ་དེ་འདྲ་ཞིག་ཆེན་པོ་རེད་མི་འདུག་ཅིག་གོ་སྒྲིག་འདྲ་བོ་བྱེད་ཡ་ལ་ཁོ་དཀའ་ངལ་འདྲ་བོ་འཕྲད་ཅིག་མཐའ་མའི་མཐའ་མ་ལ་ད་ང་གཉིས་གྲོས་བསྡུར་འདྲ་བོ་བྱས་ནི་ད་ལྟ་འདི་གི་ག་རེ་ཟེར་འདི་ཟབ་སྦྱོང་གི་འདི་ཐོག་ལ་ཁྱོད་ཀྱིས་རོགས་པ་བྱེད་ཐུབ་པ་ཡིན་ན་ང་ཚོ་རིམ་པས་རིམ་པས་ནི་ཅིག་གཞོན་སྐྱེས་དེ་ཚོ་ཅིག་མ་འོངས་པ་ཅིག་སྤྱི་ཚོགས་ལ་འགན་འཁུར་ཐུབ་ཡ་བཟོ་ཐུབ་ཡ་དང་ནི་ཅིག་སོ་སོ་བོད་པ་གི་ག་རེ་ཟེར་ཅིག་ཁོར་ཡུག་འདྲ་བོ་མ་སོང་ན་ཅིག་བོད་པ་ཚང་མ་ཅིག་མཉམ་རུབ་ཐོག་ནས་འདི་ཅིག་ཐུབ་པ་འདི་འདྲ་བྱུང་པ་ཡིན་ན་ནི་ཅིག་ཕན་ས་རེད་ལ། དེ་ནི་ཁོ་གི་མཐའ་མའི་མོས་མཐུན་དུ་བྱུང་ཅིག་ནི་2014་ལོ་ནས་བཟུང་ཅིག་ནི་ད་རང་དང་དང་ཁོང་ཚོ་དེ་གི་རྒྱབ་སྐྱོར་ལབ་ན་རེད། རོགས་སྐྱོར་མཉམ་འབྲེལ་གི་ཐོག་ནས་ནི་སྐབས་དེ་དུས་ཁོ་རང་གི་འགྲོ་སོང་ཁོ་རང་དཔེ་ཤུགས་ཆེན་པོ་ཅིག་བཏང་རེད་ད། ཕྲུ་གུ་60་70་ཅིག་མཐུན་རྐྱེན་སྐྲུན་དགོས་དུས་ཙམ་པ་ལ་ད་ང་ཚོ་འདི་ནས་གི་གྲོང་ཁྱེར་གི་ཕྱི་ལོགས་འགྲོ་དགོས་རེད། རི་སྒང་འགྲོ་དགོས་རེད། ཨ་ནི་ཁང་པ་དང་དེ་འདྲའི་གི་ཆ་རྐྱེན་འཛོམས་པོ་ཡོད་མ་རེད། ད་གུར་རྒྱག་དགོས་ཀྱི་ཡོད་རེད། ཉལ་ཆས་ཉལ་གདན་ལ་སོགས་པ་ད་ཁ་ལག་ཟ་ཡ་ལ་སོགས་པ་ད་གློག་དང་ད་ཅིག་སྒྲ་སྒམ་དང་ལྟད་མོ་བསྟན་ཡ་ཆ་རྐྱེན་ཚང་མ་སྦྱར་དགོས་དུས་ན་2014་ལོ་ཁོ་གི་འགྲོ་སོང་གཅིག་པོ་ལ་ཡུ་རོབ་སྟོང་ཕྲག་17་18་ཅིག་འགྲོ་སོང་བཏང་བཞག་འདུག་དེའི་ཐོག་ལ་ནི་ཆོས་རིག་འཛིན་སྐྱོང་ཁང་གིས་ད་ཅིག་སློབ་མ་གི་ད་ཅིག་ཟབ་སྦྱོང་གི་ད་ཅིག་སློབ་ཡོན་ལབ་ན་རེད། དེ་དུས་སུ་བསྡུ་གི་ཡོད་རེད། དེ་དང་ནི་ཆོས་རིག་འཛིན་སྐྱོང་ཁང་ངོས་ནས་དུས་སུ་སྦྱར་བྱས་ནས་གང་ལྟར་2014་དེ་ལ་ད་སྟོང་ཕྲག་20་ལྷག་ཅིག་འགྲོ་སོང་བཏང་བྱས་ནས་ད་གང་ལྟར་ཅིག་ཚགས་ཚུད་པོ་འགྲོ་བྱུང་བ་རེད། དེ་ནས་རིམ་པས་རིམ་པས་རིམ་པས་ད་2020་ཐམ་པ་ད་19་བར་དུ་འགྲོ་ཐུབ་པ་རེད། ནི་སློབ་མ་16་17་ནས་བཟུང་བྱས་ནས་ད་2020་ཐམ་པ་དང་2020་ཐམ་པ་འགྲོ་ཐུབ་ཡོད་མ། 2019་18་17་རིམ་པས་རིམ་པས་འགྲོ་དུས་ཙམ་པ་ལོ་རྟག་པར་ཞིག་ཕྲུ་གུ་100་དང་ལྷག་ཅིག་མགོ་འཛོམས་ཡོང་གི་འདུག་ད་ཡིན་ནའང་ད་དུང་ཕྲུ་གུ་མང་རུ་ཡོང་ཡ་གི་ཅིག་འདི་འདུག་ད་ཡིན་ནའང་ད་ཆ་རྐྱེན་དང་མཐུན་རྐྱེན་ཁོ་དེ་མཚམས་ཁ་འགྲོ་ཡོད་དུས་ཙམ་པ་ལ་ནི་ཅིག་ཚང་མ་མཉམ་ཞུགས་འགྲོ་བྱེད་མ་ཐུབ། ད་ལོ་རེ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 ་ལ་ཁོ་རང་ཅིག་ལ་ལོ་ཡར་འཕར་གི་འཕར་གི་གོ་སྐབས་ཡོད་དུས་ཙམ་པ་ལ་ནི་དུས་སུ་ཚད་ཁ་འགྲོ་བྱེད་ཀྱི་ནི་ད་ཟབ་སྦྱོང་སྐོར་ལ། ད་སྔོན་མ་དང་པོ་བཙུགས་མཁན་ཁོ་ཚོ་གི་དཀའ་ལས་བརྒྱབ་པའི་ད་དང་པོ་བསམ་བློ་དེ་ཚོ་ཚང་མ་ཧ་ལས་པ་གི་ཅིག་འཆར་གཞི་ཡོད་པའི་ཐོག་ནས་ནི་རིམ་པས་རིམ་པས་ང་ཚོ་དེའི་ཐོག་ལ་ཤུགས་རྒྱག་ཡ་དེ་འདྲའི་འགོ་རྩོམ་གྱིན་ད་ལྟ་ཟབ་སྦྱོང་དེ་ཆོས་རིག་འཛིན་སྐྱོང་ཁང་གི་ད་ཅིག་ལས་གཞི་གི་ནང་གི་ད་ཅིག་ད་ཆེ་ཤོས་ལབ་ན་རེད། འགྲོ་སོང་ཆེ་ཤོས་དཀའ་ལས་ཁག་ཤོས་དེ་ལ་ཟླ་བ་6་གི་སྔོན་ལ་ནི་ང་ཚོ་གི་ཚོགས་ཆུང་བཙུགས་བྱས་ནས་དེ་ལ་འཆར་གཞི་སྒྲིག་བྱས་ནས་ནི་དེ་ལས་ཀ་བྱེད་དགོས། ད་ཆོས་རིག་འཛིན་སྐྱོང་ཁང་གི་ཅིག་ཆུ་ཚོད་ཐུང་ཐུང་ཅིག་རེད། ཉི་མ་8་དང་9་7་དེ་འདྲ་ཅིག་རེད། དེ་ཡིན་ནའང་ལས་ཀ་མང་ཆེ་ཤོས་ད་དུས་སུ་འགྲོ་གི་རེད་འདུག་ལགས་སོ། དེ་ནས་ད་ལྟ་ང་ཚོས་ཁྱིམ་བདག་བློ་བཟང་མཁས་གྲུབ་ལགས་ལ་ཡ་བཀའ་འདྲི་ཞུ་ཡ་དེ་ལ་ཡ། ཨ་ནི་ཁྱེད་རང་ཁྱིམ་བདག་ཅིག་ཡིན་པའི་གི་ངོས་ནས་ད་ད་ལྟ་གོང་ལ་ཡ་ང་ཚོ་འགན་འཛིན་ཟུར་པ་དང་འགན་འཛིན་ལས་ཐོག་པ་རྣམ་པ་གཉིས་ཀྱིས་གསུངས་པ་གཞིར་བཟུང་རེད། སློབ་གྲྭ་དང་པོ་བཙུགས་ཡ་དང་ད་ག་ནང་བཞིན་གྱི་ཨ་ནི་བར་དུ་ད་ད་ལྟ་ཅིག་གི་དབྱར་ཁའི་ཟབ་སྦྱོང་ལ་སོགས་པ་གོ་སྒྲིག་གནང་ཡ་དང་དེ་ཚོ་གི་ཐོག་ནས་ཨ་ནི་ཁྱེད་རང་གི་ཁྱིམ་བདག་ཅིག་གི་ངོས་ནས་བལྟས་པ་ཡིན་ན། དབྱར་ཁ་ཟབ་སྦྱོང་ཟེར་ཡ་དེ་གལ་ཆེ་ཆུང་ག་འདྲ་ཅིག་ལ་བརྩི་གི་ཡོད། ཟབ་སྦྱོང་ཟེར་ཡ་དེ་ངས་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་ད་ལྟ་ང་ཚོ་སྦེལ་ཇམ་ལ་ཡོད་པའི་ཕྲུ་གུ་དེ་ཚོ་ད་སློབ་གྲྭ་བཏང་བའི་སྐབས་སུ་ཉི་མ་རྟག་པར་ཟབ་སྦྱོང་བཟོ་འདྲ་ཅིག་རེད་དོ། ཡི་གེ་བསླབ་སྐབས་སུ་ཟབ་སྦྱོང་རང་བྱས་ནས་ཅིག་མར་སྟོན་ཡ་རེད། ཕྲུ་གུ་ལ་སྟོན་ཡ་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་རང་ཚོ་གི་བོད་པ་ཕྲུ་གུ་དེ་ཚོ་ཕ་གིར་ཁྲིད་འགྲོ། ཨ་ནི་བོད་ཀྱི་རིག་གཞུང་དང་ཨ་ནི་ཆོས་དང་ཨ་ནི་ཅིག་ང་རང་ཚོ་གི་ཅིག་དེ་འདྲའི་ཐོག་ལ་མར་འགྲེལ་བཤད་སྐྱོན་གནང་གི་འདུག་དེ་ཚོ་ཧང་སང་ཡག་པོ་འདུག་བསམ་གི་འདུག་ཨ་ནི་ཅིག་ལོ་གཅིག་ལ་ཐེངས་མ་ ད་གཅིག་རང་ཡིན་པས་ན་ད་གཅིག་ང་རང་བསམ་ཚུལ་ག་རེ་འདུག་ཟེར་ན། དང་ཉེན་ཁོ་ཉེན་ཁོ་དང་ཏིས་ཏིས་ས་ཡང་ཡང་སེ་ཡང་སེ་དེ་ཚོགས་ཐུབ་ཡིན་ན། ཨ་ནི་དཔེ་ཡག་པོ་ཡོད་ས་རེད་བསམ་གྱི་འདུག་དཔེར་ན་ཆ་བཞག་པས་ན་ང་ཚོ་བོད་དུ་འོང་ཅིག་ཇ་བཟོ་ཡ་རེད། དེ་ཅིག་འོ་མ་བཞོ་ཡ་རེད། ད་དེ་འདྲ་མང་པོ་བརྗོད་ར། ང་རང་ཚོ་རིག་གཞུང་དེ་ཚོ་ཕར་སྤུ་གུ་ལ་མདུན་ནས་སྟོན་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད། ད་ལྟ་རི་མོ་ཐོག་ནས་ད་དེ་ཚོ་མར་བསླབ་དུས་ཙམ་པ་ད་རི་མོ་དེ་ཅིག་ཁོང་ཚོ་ལྟ་བསྡད་དུས་ཙམ་པ་ཏག་ཏག་ཚེ་མགོ་ཚོས་ཀྱི་མི་འདུག་དེ་ཡིན་དུས་ཙམ་པ་དེ་ཅིག་ཟླ་བ་གསུམ་བཞི་ཙམ་ལ་ནི་ཟབ་སྦྱོང་རེ་རེ་འགོ་བཙུགས་ནས་དེ་ཚོ་མར་སྤུ་གུ་ལ་ཅིག་སྟོན་ཐུབ་པ་ཡིན་ན་སྤུ་གུ་དཔེ་ཕན་ཐོགས་ཆེན་པོ་འདུག་ལགས་སོ། དེ་ནས་ད་ལྟ་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ད་ཐོག་མར་བཙུགས་པའི་གི་སྐབས་ནས་བྱས་ན་ཨ་ནི་ད་ད་ལྟ་ཡང་སློབ་གྲྭ་ལ་ཡང་འགྲོ་དང་འགྲོ་བཞིན་པ་ཨ་ནི་ང་ཚོའི་སློབ་མ་སྐལ་བཟང་ཆོས་སྒྲོན་ལགས་ལ་ཞུ་ཡ་ལ་ཡ། ཨ་ནི་ཁྱེད་རང་ཅིག་གི་ད་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ལ་ཡ་འགྲོ་དགོས་ཡ་གི་ཨ་ནི་སོ་སོ་གི་འགན་འདྲ་བོ་དེ་དང་ཨ་ནི་སོ་སོ་གི་ཅིག་གི་དམིགས་ཡུལ་འདྲ་བོ་དེ་ག་འདྲས་ཅིག་སེམས་བྱས་ནས་ཁྱེད་རང་འགྲོ་གི་ཡོད་པས། ད་དང་ཤོས་བོད་སློབ་གྲྭ་འགོ་བཙུགས་ཙམ་པ་ད་ག་ལ་འགན་འདུག་མང་པོ་མེད་ཡ། ཨ་ནི་ག་ཅི་ལབ་ན་ད་ཨ་མ་ཡི་ད་བོད་སློབ་གྲྭ་རྒྱུགས་ལ་ནས་ནི་འགྲོ་རེད། ཨ་ནི་འདི་རྗེས་ལ་ནི་ད་གྲོགས་མོ་དང་ཐུག་ཡ་ལ་ནི་བོད་སློབ་གྲྭ་འགྲོ་དེ་རེད། ཨ་ནི་འདི་རྗེས་ལ་ནི་ད་བོད་ཡིག་ཐོག་བསླབ་དུས་ཙམ་པ་ནི་ཏིས་ག་ལ་ད་བོད་ཡིག་དང་ནི་རིག་གཞུང་ང་ཚོ་ད་བོད་པའི་རིག་གཞུང་སྐོར་ལ་བསླབ་དུས་ཙམ་པ་ནི་སེམས་ཤུགས་དང་ད་ནི་འགན་འཁྱེར་དང་ཏིས་ད་ལོ་ག་ཚོད་ཆེ་ཡ་འདུག་ན་ད་འདི་བས་ཆེ་ཡ་འདུག་འདུག་ཡ། ཨ་ནི་འོ་ཕྱི་ན་ནི་ད་བུ་ཆུང་བ་དེ་ཚོ་ད་སྦེལ་ཇམ་ནང་བསྡད་མཁན་དེ་ཚོ་ལ་བས་ད་ཅིག་ལྟ་ས་འདུག་ཡ། ཨ་ནི་ད་ད་དུང་བོད་སློབ་གྲྭ་འགྲོ་ཡ་གལ་ཆེན་པོ་ཡིན་པ་དང་ཨ་ནི་ད་བོད་མི་དཀྱིལ་མ་ལ་འགྲོ་ཡ་ད་དེ་ཚོ་དཔེ་གལ་ཆེན་པོ་ཡིན་པ་ནི་ད་དོན་ཡིན་ཚོང་འདུག་ལགས་སོ། ཨ་ནི་ཁྱེད་རང་ཐོག་མར་སློབ་གྲྭ་ད་ང་ཚོ་བོད་ཡིག་སློབ་གྲྭ་འཛིན་གྲྭ་ལ་འགྲོ་བའི་གི་སྐབས་ལ་ཡ་ཁྱེད་རང་དེ་དུས་ལོ་ག་ཚོད་ཙམ་ཅིག་རེད། དང་ཤོས་ང་ལོ་7་འདྲ་ཡིན། ལོ་7། ཨ་ནི་ད་ལྟ་ཁྱེད་རང་སློབ་གྲྭ་ལ་འགྲོ་གི་ཡོད་པས། ང་ད་ལྟ་སློབ་གྲྭ་འགྲོ་ཡོད། ལགས་སོ། ཨ་ནི་ད་ལྟ་ཁྱེད་རང་ལོ་ག་ཚོད་ཆགས་པ་རེད་ད། ད་ང་ལོ་19་ཆགས་ཚར། ལགས་སོ། ཨ་ནི་ཁྱེད་རང་ལོ་མང་པོ་ལ་ཡ་ད་ལྟ་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་གི་ད་གཟའ་མཇུག་སློབ་གྲྭ་ལ་ཡ་འགྲོ་འདུག་ག་ཨ་ནི་འདིའི་ནང་ལོགས་ལ་ཡ་ཨ་ནི་ཁྱེད་རང་གིས་གཙོ་བོ་ག་རེ་འདྲ་ཅིག་ཤེས་སོང་བས། ག་རེ་སྦྱངས་ཡིན། ཁྱེད་རང་ག་རེ་ཤེས་སོང་འདི་ནང་ནས། ད་དང་ཤོས་ད་བོད་ཡིག་སྦྱངས་ར། ད་དངོས་གནས་ད་རྒྱ་གར་ནས་སྦེལ་ཇམ་སླེབས་དུས་ཙམ་པ་ང་དབུ་མེད་དེ་ཤེས་ཀྱི་ཡོད་ཡ། ཡིན་ན་ཡང་ད་ང་རྒྱ་གར་ནས་འཛིན་གྲྭ་གཉིས་པ་ཆགས་རོགས་བྱས་ཙམ་པ་ནི་ད་སྦེལ་ཇམ་ལ་སླེབས་ནས་ནི་བོད་སྐད་ཤེས་ཏིས་ཐུབ་ཡོད། ཡིན་ན་ཡང་ད་དངོས་གནས་བྲིས་ཡ་དང་ནི་ད་ཨ་ནི་ད་ཡག་པོ་ཤེས་ཀྱི་མེད། ཨ་ནི་འདི་རྗེས་ལ་བོད་ཡིག་མང་པོ་སྦྱངས་ཡིན། ཨ་ནི་བོད་མི་དཀྱིལ་མ་ལ་འགྲོ་ཡ་དང་ནི་ད་གཞས་དང་ད་རིག་གཞུང་ལ་འདི་ད་ཚང་མ་སྦྱངས་ཡིན། ལགས་སོ། དེ་ནས་ཨ་ནི་ང་ཚོ་ད་ལྟ་འདི་བློ་བཟང་དབང་འདུས་ལགས་ལ་ཡ། ད་ང་ཚོ་སློབ་གྲྭ་ཐོག་མར་བཙུགས་ནས་བྱས་ནས་ཨ་ནི་ཅིག་དཀའ་ངལ་འཕྲད་ཀྱིན་འཕྲད་ཀྱིན་དཀའ་ངལ་ལ་ཡ་གདོང་ལེན་བྱས། ཨ་ནི་དེ་ནས་དབྱར་ཁ་གི་ཟབ་སྦྱོང་ལ་སོགས་པ་དེ་འདྲའི་གོ་སྒྲིག་བྱས། ཨ་ནི་དབྱར་ཁ་གི་ཟབ་སྦྱོང་གི་སྐབས་ལ་ཡ་ཨ་ནི་ད་ལྟ་རང་ཐང་གི་འདུག་སེ་ཕྱག་རོགས་མང་པོ་གནང་ཤག་ཨ་ནི་དེ་གི་སྒང་ལ་ཡ་ཨ་ནི་ཅིག་ད་ཕ་མ་ཚོ་གི་ངོས་ནས་ཕྱག་རོགས་ག་ཚོད་ཙམ་ཅིག་གནང་གི་འདུག་གས། ཅིག་ད་དབྱར་ཁའི་ཟབ་སྦྱོང་ཡིན་པའི་ནས་འདྲ། དེ་མ་ཡིན་པ་གི་སྤྱིར་བཏང་གི་ཅིག་སློབ་གྲྭ་ཁོ་རང་ལ་ཡང་མཐུན་འགྱུར་དང་ཨ་ནི་རྒྱབ་སྐྱོར་གནང་སྟངས་དེ་ཚོ་ཅིག་ཚད་མཐོ་དམན་དང་དེ་ཚོ་ག་ཚོད་ཙམ་ཅིག་ཡོང་གི་འདུག་གས། འོ་འདིའི་སྐོར་ཅིག་གསུང་རོགས་གནང་། འོ་ད་སྤྱིར་བཏང་གི་སློབ་གྲྭ་གི་ཅིག་དཔལ་འབྱོར་ཡོང་ཁུངས་ལ་དགོས་ར་ད་གལ་ཆེ་ཤོས་དེ་འདྲ་ཅིག་རེད་བ། འོ་དེ་སོང་ཙང་དེར་ཐུག་ལ་ནི་ཐོག་མ་ལ་ནི་ཅིག་ཕ་མ་ཚོ་མཉམ་ཞུགས་བྱ་དཔེ་དཀའ་ལས་ཁག་པོ་འདུག་ཨ་ནི་ཅིག་ག་རེ་ད་དུས་ཚོད་བཏང་དགོས་རེད། ད་དེ་ལ་ལས་ཀ་དཔེ་མང་པོ་ཡོད་རེད་བ། ང་ཚོ་ཆ་རྐྱེན་གང་མེད་སོང་ཙང་ལ་ཨ་ནི་ཅིག་ད་ཉོ་ཆ་རྒྱག་ཡིན་ན་ད་ག་འདྲ་ག་འདྲ་ཙག་གི་ཙིག་འདྲ་བོ་ཅིག་ད་ལས་ཀ་ཅིག་ང་ཚོ་འདྲ་ཅིག་ད་ལས་བྱེད་ཚོ་གི་ཅིག་ད་སོ་སོ་ཚོགས་ཆེན་ག་རེ་ཡིན་ན་ཅིག་མིང་ཁུར་དུས་ཙང་རེད་མ་གཏོགས་ཅིག་ལས་ཀ་མགོ་ནས་འདང་པ་ཚང་མ་བྱེད་དགོས་རེད་བ། ཨ་ནི་དང་པོ་ལ་ཏོག་ཙམ་དཀའ་ངལ་འདྲ་བོ་ཞེ་པོ་འཕྲད་སོང་། ཅིག་ཕ་མ་ཚོས་རུས་ཐོབ་པ་ཡིན་ན་ཡང་ཅིག་ད་ང་ཚོ་ཅིག་ག་ལབ་དགོས་རེད། དེ་མཛད་སྒོ་ནང་ཅིག་ཚར་བ་ཡིན་ན་ཡང་ཅིག་གཙང་མ་བཟོ་མཁན་མ་རག་འདྲ་བ་ད་ག་འདྲ་དཀའ་ངལ་ད་མང་པོ་ཅིག་འཕྲད་པ་རེད། ཡིན་ན་ཡང་ད་རིམ་པས་རིམ་པས་གི་ཨ་ནི་ཅིག་ཚོགས་པ་ཁོ་རང་གི་ཅིག་སྒྲིག་འཛུགས་དང་ཨ་ནི་ཁྲིམས་རེད། ཨ་ནི་ཕ་མ་གི་ཅིག་ངོས་ལེན་བྱེད་སྟངས་རེད། ཡར་ཡར་འགྲོ་ནས་ཨ་ནི་ཕ་མ་ཚོ་ག་དུས་ན་མཉམ་ཞུགས་བྱེད་ཐུབ་ཡག་གི་ འདྲ་བོ་ཅིག་ཆགས་སོང་། ཨ་ནི་ག་རེ་ཟེར་ན་ཁོ་ས་གནས་སོ་ནས་ཕ་མ་གི་བང་རིམ་འདྲ་བོ་ཅིག་བཏང་ཡ་འདྲ་བོ་ཅིག་ཚན་ཆུང་འདྲ་བོ་ཅིག་བཏང་ཡ་འདྲ་བོ་ཅིག་ཨ་ནི་ཅིག་དཀའ་ངལ་འདྲ་བོ་ཅིག་འདུག་སེ་ཕར་སེལ་ནས་ནི་ཅིག་སྟབས་བདེ་བོ་འདྲ་བོ་གང་ལ་གང་འཚམ་བྱུང་སོང་ད་ལྟ། ལགས་སོ། ད་དེ་གསུང་དུས་ཙམ་པ་ཅིག་གི་ད་ང་ཚོ་ད་ལྟའི་ཨ་ནི་སློབ་གྲྭ་གི་གནས་སྟངས་དེ་གི་ཐོག་ནས་ཆ་བཞག་པ་ཡིན་ན་ད་དཀའ་ངལ་འདྲ་བོ་ཡིན་པ་ཡིན་ནའི་དེ་ཚོ་ལ་ཡང་དཀའ་ངལ་གང་ལ་གང་འཚམ་འཕྲད་པ་དེ་ཚོ་སྒང་ལ་ཡང་དེ་དཀའ་ངལ་གདོང་ལེན་བྱས། ད་ག་ནང་བཞིན་གྱི་ཅིག་ཕ་མ་ཚོ་དང་མི་མང་ཚོ་གི་ཡིན་པ་ཡིན་ནའི་རྒྱབ་སྐྱོར་དང་ཨ་ནི་ངོས་འཛིན་ཡག་པོ་ཐོབ། ད་ག་ནང་བཞིན་གྱི་ད་ཅིག་སློབ་མ་སྤུ་གུ་འདྲ་བོ་ཡིན་པ་ཡིན་ནའི་མང་རུ་ཕྱིན། ཨ་ནི་དེ་འདྲའི་ཆགས་བྱས་ནས་ད་ད་ལྟའི་གི་སྐབས་ལ་ཡ་ཨ་ནི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་དེ་ཨ་ནི་ས་གནས་སྦེལ་ཇམ་ནང་ལོགས་ལ་ཡ་ས་གནས་ཁག་ཕལ་ཆེར་འགའ་ཤས་ཅིག་ལ་ཡོད་པ་འདྲ། དེ་འདྲའི་ཡིན་དུས་ཙམ་པ་ས་གནས་ག་བ་ག་བ་ལ་ཡོད་རེད་པས། དེ་གི་ཐོག་ལ་ཡ་ད་འཇིགས་མེད་དང་ཁྱེད་རྣམ་པ་གཉིས་སུས་གསུངས་པ་ཡིན་ན་ཁྱད་པར་མི་འདུག་ལགས་སོ། ད་ད་ལྟ་གོང་ནས་བློ་བཟང་དབང་འདུས་ཀྱི་ཚོགས་པ་དེ་ལོ་ག་དུས་ལོ་བཙུགས་ཡོད་མེད་དང་བཙུགས་དགོས་མིན་དང་དེ་ཚང་མ་ཐོག་ལ་གསལ་བཤད་རོབ་ཙམ་ཞིག་ཞུས་སོང་། སྤྱིར་བཏང་རྩ་བའི་འདིའི་ཆོས་རིག་འཛིན་སྐྱོང་ཁང་གི་ད་བརྒྱུད་རིམ་འདྲ་ལ་ནི་འདིའི་གི་བརྒྱུད་རིམ་ཞུ་སྟངས་འདི་འདྲའི་ཅིག་ཐོག་ནས་བཤད་དགོས་ཡིན་ན་ཆུ་ཚོད་ལ་འདང་གི་མ་རེད། ད་རྒྱུན་རིང་པོ་འདྲ་བོ་ཅིག་ཡོད་རེད། ད་ལོ་རྒྱུས་འདྲ་བོ་ལ་ནི་ཅིག་རིང་པོ་ཅིག་ཡོད་རེད། ནི་ཅིག་ང་འདྲ་བོ་ཅིག་བཤད་དགོས་ན་ཅིག་སྟབས་བདེ་བོ་ཅིག་དང་གོ་བདེ་བོ་ཅིག་བསྡུ་ཐུབ་ཀྱི་མི་འདུག་ཡིན་ནའང་ད་ད་ལྟ་སྐབས་སུ་བབ་པའི་ད་ལྟ་ཆོས་རིག་འཛིན་སྐྱོང་ཁང་ལབ་ན་ད་ཅིག་དེ་གི་གྲུབ་ཆ་ཅིག་ཡོད་རེད་བ། ད་ཆོས་རིག་འཛིན་སྐྱོང་ཁང་ལབ་ན་ཅིག་གོ་བ་འདྲ་བོ་ག་འདྲ་ཞིག་ལེན་དགོས་ལབ་ན། ད་ལྟ་ཆོས་རིག་འཛིན་སྐྱོང་ཁང་ལ་ད་ལྟ་སློབ་སྟོན་པ་གསུམ་གྱིས། ཨ་ནི་རྒྱུན་ལས་13གྱིས། རྒན་ལགས་42གྱིས། ཨ་ནི་སློབ་མ་404གྱིས། ཨ་ནི་ཁྱིམ་ཚང་239འདུག་དེ་ད་ཆོས་རིག་འཛིན་སྐྱོང་ཁང་གི་གྲུབ་ཆ་གི་བརྒྱ་ཆ་བགོས་པ་ཡིན་ན། བརྒྱ་ཆ་གི་53དེ་སློབ་མ་གི་གྲུབ་བསྡད་ཀྱི་འདུག་བརྒྱ་ཆ་གི་36དེ་ཕ་མ་གི་ཁྱིམ་ཚང་གི་འདི་རེད་འདུག་ཨ་ནི་བརྒྱ་ཆ་གི་8དེ་དགེ་རྒན་དང་བླངས་གི་དེ་རེད་འདུག་ནི་བརྒྱ་ཆ་2དེ་རྒྱུན་ལས་ཀྱི། བརྒྱ་ཆ་1དེ་ཨ་ནི་སློབ་སྟོན་པ་ཅིག་བྱས་ན། ནི་ད་གང་ལྟར་མདོར་བསྡུས་ན་ཆོས་རིག་འཛིན་སྐྱོང་ཁང་གི་ཚོགས་པ་འདི་ལ་གྲུབ་པའི་ད་ལྟ་ཚོགས་མི་ལབ་ན་རེད། ཅིག་བསྡོམས་པ་ཡིན་ན་701དུས་སུ་ཆགས་བསྡད་ཀྱི་འདུག་འདི་ད་ཅིག་ལོ་13གི་རིང་གོང་ལ་ཅིག་དཀའ་ལས་འདྲ་བོ་བརྒྱབ་ཅིག་བྱས་ན། ནི་མཐའ་མའི་ནི་ཅིག་ཆོས་རིག་འཛིན་སྐྱོང་ཁང་དེ་ཚོགས་པ་ད་ཚད་ལྡན་ལབ་ན་རེད། ཅིག་སྦེལ་ཇམ་ལ་ཁྱབ་པའི་ནི་ས་གནས་ཁག་དྲུག་ལ་ཁྱབ་པའི་དུས་སུ་ཚོགས་པ་ཅིག་ཆགས་བསྡད་ཀྱི་འདུག་ད་ཚོགས་པ་འདི་གི་ད་ལས་དོན་གཙོ་བོ་དེ་ག་རེ་ལབ་ན། ད་ད་ལྟ་གོང་ནས་ང་ཚོ་ཟབ་སྦྱོང་གི་སྐོར་བཤད་རེད་མ་གཏོགས། ད་འདི་གི་དམིགས་ཡུལ་གཙོ་བོ་དེ་ད་ས་གནས་ཁག་ལ་ཡོད་པའི་ནི་ཅིག་བོད་པ་འདུས་སྡོད་མང་ཤོས་ལ་ཡོད་པའི་ནི་ཅིག་བོད་ཀྱི་གཞོན་སྐྱེས་དེ་ཚོ་ལ་ཅིག་སོ་སོ་གི་སྐད་དང་རིག་གཞུང་། ཨ་ནི་ག་རེ་ཟ། སོ་སོ་བོད་པ་གི་ཅིག་འདུ་ཤེས་ཅིག་དང་ནི་ཅིག་སོ་སོ་བོད་པ་ཡིན་པའི་འགན་འཁྱེར་ཡ་གི་དེ་གི་ནི་ཅིག་དམིགས་ཡུལ་གྱི་ཐོག་ནས། ད་ཅིག་སློབ་གྲྭ་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ། ད་བདུན་ཕྲག་རེ་རེ་ལ་ས་གནས་ཁག་རེ་རེ་ལ་གཟའ་ལྷག་གཟའ་པ་སངས། གཟའ་སྤེན་པ་ཅིག་ས་གནས་ཁག་ཁ་ཤས་ལ་གཟའ་ཉི་མ་ཅིག་ཅིག་ད་གོང་ད་རྒྱུན་ལྡན་གྱི་ད་ཆོས་རིག་འཛིན་སྐྱོང་ཁང་གི་ལས་ཀ་གི་གཙོ་བོ་ཤུགས་ཆེ་ཤོས་འདྲ་བོ་ད་སློབ་གྲྭ་སྒང་ལ་ཤུགས་རྒྱག་གི་ཡོད་རེད། ད་སྔོན་མ་སྔོན་མ་འདྲ་བོ་ཡིན་ན་ང་ཚོ་ཆོས་རིག་འཛིན་སྐྱོང་ཁང་ད་ང་ཆོས་རིག་འཛིན་སྐྱོང་ཁང་ལ་དངོས་སུ་ལས་ཀ་ལ་ཡོང་དུས་ད་2012གི་ལོ་མཇུག་དེ་འདྲའི་འདྲ་བོ་ཅིག་རེད་འདུག་སྐབས་དེ་དུས་བསོད་ནམས་ཉི་མ་ཁྱོད་རང་ཚང་མ་དྲུང་ཆེ་རེད། ནི་2013ལ་ནི་ད་ཅིག་རྒྱུན་ལས་ཀྱི་འཕོ་འགྱུར་འདྲ་བོ་འགྲོ་གི་ནི། ང་བསོད་ནམས་ཉི་མའི་ཚབ་ལ་ད་དྲུང་ཆེ་གི་འགན་འདྲ་བོ་དུས་སུ་བཞག་པ་རེད། དེའི་སྐབས་དེ་འདྲའི་དང་ད་ལྟ་འདི་གི་གནས་སྟངས་དང་དེ་དེ་འགྱུར་བ་ཞིག་ཆེན་པོ་ཞིག་ཐེབས་ཡོད་རེད། སྐབས་དེ་དུས་ད་རྒྱུན་ལས་ལབ་ན་ད་མི་མགོ་ལྔ་དྲུག་དྲུག་བདུན་ཞིག་ཕལ་ཆེར་ཡོད་པ་འདྲ། ནི་ཁོང་ཚོ་གིས་ཅིག་ས་གནས་ཁག་ལ་ཅིག་འགྲོ། རྟག་པར་ཞིག་ཅིག་དགེ་རྒན་བཙལ་ཡ་དང་། ཨ་ནི་ཅིག་ད་འཛིན་ཁང་ལེན་ཡ་དང་། ནི་ཅིག་སློབ་མ་གི་ཅིག་བསྡུ་རུབ་བྱེད་ཡ་ཚང་མའི་ཐོག་ལ་རྒྱུན་ལས་གི་མི་ལྔ་དྲུག་དེ་འགྲོ་དགོས་འདུག་ཨ། ཡིན་ནའང་ད་ལྟའི་ཆ་ལ་ད་ལོ་ལྔ་དྲུག་ཅིག་སྔོན་ལ་ནི་ཆོས་རིག་འཛིན་སྐྱོང་ཁང་གི་སློབ་གྲྭ་ཁག་དུས་སུ་ག་རེ་ཟ། ཅིག་ཁག་དྲུག་ལ་ཆགས། ཨ་ནི་ཅིག་སློབ་མ་དེ་ཚོ་མང་པོ་མང་པོ་ཡར་རྒྱས་འགྲོ་ཡོང་དུས་ཙམ་པ་ལ། ཨ་ནི་ས་གནས་ནས་འགན་འཛིན་ཅིག་བསྐོས་ཡོད་རེད། ས་གནས་འགན་འཛིན་དེ་གི་ནི་ས་གནས་སློབ་གྲྭ་དེ་གི་ནི་ལས་ཀ་བྱེད་ཕྱོགས་ཚང་མའི་ཐོག་ལ་འགན་འཁུར་བའི་ཐོག་ནས་ནི། ཁོ་རང་གིས་ཅིག་ཐག་མ་ཆོད་པ་དང་ཁོ་རང་གིས་མ་བྱུང་པ་ཡིན་ན་ནི་རྒྱུན་ལས་ལ་ཡར་ཞུས་བྱས་ནས་ནི་ང་ཚོ་གིས་ཅིག་རོགས་པ་ག་རེ་བྱེད་དགོས་འདུག་ད་ང་ཚོ་གི་ལས་ཀ་འདྲ་བགོ་བཤའ་ཅིག་བྱས་ནས། དེང་སང་ད་ཆོས་རིག་འཛིན་སྐྱོང་ཁང་ཚགས་ཚུད་པོ་འདྲ་བོ་བྱུང་ཡ་དེ། ད་དགེ་རྒན་གྱི་བཀའ་དྲིན། ཕ་མའི་བཀའ་དྲིན། ད་སློབ་མའི་བཀའ་དྲིན་ཡིན་པ་རེད། ཨ་ནི་ཚང་མས་མཉམ་རུབ་ཀྱི་ཐོག་ནས་ནི་ད་ལྟ་སྐབས་སུ་བབས་པའི་ནི་ཆོས་རིག་འཛིན་སྐྱོང་ཁང་གི་ ཅིག་བྱེད་ཕྱོགས་གང་ཅིའི་ཐོག་ལ་ནི་ཅིག་ཚགས་ཚུད་པོ་དང་ནི་ཅིག་དུས་སུ་ཡོང་བསྡད་ཀྱི་འདུག་སྤྱིར་བཏང་གི་འདི་ཅིག་ཚོགས་པ་2008་གི་ལོ་བཙུགས་བཞག་འདུག་ཡིན་ནའང་ད་ཅིག་སྦེལ་ཇམ་གཞུང་ལ་དེབ་སྐྱེལ་བྱས་ཏེ་2013་ལོ་སྤྱི་ཟླ་5་པའི་ཚེས་11་ལ་ནི་སྦེལ་ཇམ་གཞུང་གི་ཁྲིམས་མཐུན་གྱི་དེབ་སྐྱེལ་དུས་སུ་བྱུང་བཞག་འདུག་ནི། ད་ཅིག་སློབ་གྲྭ་ཁག་གི་སྐོར་ཅིག་མདོར་བསྡུས་ཀྱིས་བཤད་པ་ཡིན་ན། དང་པོ་དང་པོ་གི་སློབ་གྲྭ་དེ་ཨན་ཊ་ཝར་པ་ལ་བཙུགས་བཞག་འདུག་2009་གི་ལོ་རེད་འདུག 2009་གི་ལོ་ནི་ད་ཚེས་གྲངས་དེ་ད་ཏག་ཏག་ཅིག་དྲན་གི་མི་འདུག་ད་ཅིག་ཚེས་པ་ག་དུས་བཙུགས་མེད་དེ་དྲན་གི་མི་འདུག་ཟླ་བ་དེ་ད་ལྟ་ཅིག་ཤེས་རིག་འཛིན་སྐྱོང་ཁང་གི་ལོ་རྒྱུས་ཅིག་དེབ་ཅིག་ལ་ན་རུ་ཡིག་ཆ་ཅིག་དེ་ནང་ལ་ད་ཕལ་ཆེར་འཁོད་འདུག་ད་ད་ལྟ་དེ་ཚང་མ་ཞུ་མ་དགོས་ཀྱི། 2009་གི་ལོ་ཨན་ཊ་ཝར་པ་ལ་སློབ་གྲྭ་ཐེངས་དང་པོ་བཙུགས་བཞག་འདུག་ཨ་ནི་དེ་གི་རྗེས་ལ་ནི་2009་ལོ་ད་ག་རང་ལ་ནི་སྦུ་རུ་སི་ལ་ནི་སློབ་གྲྭ་དེ་བཙུགས་བཞག་འདུག་ཨ་ནི་དེ་གི་ལོ་ད་ག་རང་ལ་ནི་2009་གི་ལོ་ནི་ཨོ་སི་ཏན་ཌི་ལ་བཙུགས་བཞག་འདུག་ཨ་ནི་དེ་གི་རྗེས་ལ་2012་རེད་འདུག 2012་ལ་ནི་ལོ་ཝན་ལ་བཙུགས་བཞག་འདུག་ཨ་ནི་2016་ལ་ནི་སྦུ་རུ་ཇི་ལ་བཙུགས་བཞག་འདུག་ད་ག་རང་གི་དེའི་ལོ་དེ་ལ་2016་ལོ་ནི་གྷན་ཊི་ལ་དུས་སུ་བཙུགས་བཞག་འདུག་ད་འདི་གི་སློབ་གྲྭ་དེ་ས་གནས་ཁག་ལ་བཙུགས་ཡོང་དུས་ཙམ་པ་ལ་ནི་མཐའ་མའི་མཐའ་མའི་ལ་ན་རེ་ད་ཅིག་སྐབས་གཅིག་ལ་ནི་བློ་བཟང་འདུས་ཁོ་རང་རྡ་རམ་ས་ལ་འགྲོ་ཡ་གི་གོ་སྐབས་ཅིག་བྱུང་བཞག་འདུག་ཨ་ནི་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་ནི་མཚན་བྱང་དུས་སུ་གནང་བྱས་ནས་འཇམ་དབྱངས་བློ་འཕེལ་སློབ་གྲྭ་ལ་ནི་འཇམ་དབྱངས་བློ་འཕེལ་སློབ་གྲྭ་ལ་ནི་ད་དེ་2013་ལོ་ཟླ་བ་2་པའི་ཚེས་28་ཉིན་མོ་རེད་འདུག་བློ་བཟང་འདུས་རྡ་རམ་ས་ལ་འགྲོ་དུས་ནི་སྐྱབས་མགོན་རིན་པོ་ཆེ་ཡར་ཞུས་བྱས་ནས་ནི་སློབ་གྲྭ་གི་མཚན་བྱང་དུས་སུ་གནང་བཞག་རྒྱུ་དུས་སུ་རེད་འདུག་ཨ་ནི་དེ་གི་ལོ་དེ་ལ་ནི་སྤྱི་ཟླ་4་པའི་ཚེས་པ་6་ཉིན་མོ་དེ་སྦེལ་ཇམ་དོན་གཅོད་ཀྱི་དབུ་བཞུགས་ཐོག་ནས་ནི་ཚོགས་པ་ཁག་དང་ནི་ཅིག་སློབ་གྲྭ་གི་ད་སློབ་མ་དང་ཕ་མ་ཚང་མ་མཉམ་རུབ་ཐོག་ནས་ནི་མཉམ་འཛོམས་ཀྱི་ཐོག་ནས་ནི་སློབ་གྲྭ་གི་ད་དབུ་འབྱེད་ལབ་དགོས་རེད་བ། སྐྱབས་མགོན་རིན་པོ་ཆེ་མཚན་བྱང་གནང་ཞིག་དེའི་ཐོག་ནས་ན་ཅིག་སྤྱི་ཡོངས་ཀྱི་ཨ་ནི་འཇམ་དབྱངས་བློ་འཕེལ་སློབ་གྲྭ་ལབ་ནས་བཏགས་ཅིང་། ད་དེང་སང་སློབ་གྲྭ་ཁག་ལ་འགྲོ་བ་ཡིན་ན་ད་ལྟ་སློབ་མ་མང་ཆེ་ཤོས་ཀྱི་ད་སློབ་མ་ཆུང་ཆུང་དེ་ཚོ་བོད་པ་སློབ་གྲྭ་བོད་པ་སློབ་གྲྭ་ལབ་བསྡད་རེད་མ་གཏོགས། སློབ་མ་རྒན་པ་ཁོང་ཚོ་གིས་ནི་འཇམ་དབྱངས་བློ་འཕེལ་སློབ་གྲྭ་ལབ་ནས་དུས་སུ་ད་དེ་དུས་སུ་རེད་འདུག་ད་སྤྱིར་བཏང་གི་ཚོགས་པ་གི་འདི་གི་ག་རེ་ཟེར་ལས་དོན་བྱེད་ཕྱོགས་ལ་མཚོན་པ་ཡིན་ན་ད་ལྟ་ལས་དོན་ཁག་མང་པོ་ཅིག་འདུག་སྤྱི་ཟླ་དང་པོ་ནང་ལ་མཚོན་པ་ཡིན་ན་རྒྱུན་ལས་ལྷན་ཚོགས་ལབ་ནས་ང་ཚོ་གཏན་འཁེལ་གི་ད་ཅིག་ཤེས་རིག་འཛིན་སྐྱོང་ཁང་གི་ལོ་གཅིག་གི་བྱེད་སྒོ་གཏན་འཁེལ་གི་དེ་སྤྱི་ཟླ་དང་པོ་ནང་ལ་རྒྱུན་ལས་ལྷན་ཚོགས་ལབ་ནས་ནི་ལོ་གཅིག་གི་ལས་ཀ་ག་རེ་བྱེད་དགོས་ན་ནི་རྒྱུན་ལས་ལྷན་ཚོགས་མཉམ་འཛོམས་ཐོག་ནས་ཐག་གཅོད་པ་དེ་འདྲ་ཅིག་རེད་འདུག་ཨ་ནི་སྤྱི་ཟླ་5་པའི་ནང་ལ་འགན་འཛིན་ལྷན་ཚོགས་ལབ་ནས་ད་དེ་ག་རེ་སྒྲུབ་ཀྱི་འདུག་ལབ་ན་རྒྱུན་ལས་གཙོ་བྱས་པའི་ནི་ད་ལྟ་ཕ་མའི་ས་གནས་ཁག་རེ་རེ་ལ་ཕ་མའི་ཚོགས་ཆུང་གི་ཚོགས་གཙོ་རེ་རེ་ཡོད་རེད། ནི་རྒན་ལགས་དང་ཚང་མ་མཉམ་འཛོམས་ཐོག་ནས་ད་འགན་འཛིན་ལྷན་ཚོགས་ལབ་ན་ནི་རྒྱུན་ལས་ཀྱི་ཐག་མ་ཆོད་པ་དང་རྒྱུན་ལས་ཀྱི་ད་འདི་བྱེད་མ་ཐུབ་པ་དེ་འགན་འཛིན་ལྷན་ཚོགས་ལབ་ནས་ཉི་མ་གཅིག་ལ་ཚོགས་འདུ་དུས་སུ་ཚོགས་དགོས་དུས་ནི་དེའི་ཐོག་ལ་ཐག་བཅད་དེ་འདྲའི་གི་ལས་གཞི་གཅིག་འདུག་ཨ་ནི་སྤྱི་ཟླ་7་པའི་ནང་ལ་ནི་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་དང་ནི་ཅིག་ཤེས་རིག་འཛིན་སྐྱོང་ཁང་དབུ་བརྙེས་པའི་དུས་དྲན་མཉམ་དུ་ནི་དུས་སུ་བཙུགས་ཡ་གི་དེ་གཅིག་རེད་འདུག་ཨ་ནི་སྤྱི་ཟླ་7་པ་ཡང་ན་སྤྱི་ཟླ་8་པ་ད་སྔོན་ལ་བཤད་བསྡད་པ་དེ་རེད་དེ། ད་ཟབ་སྦྱོང་ཡར་སེང་བོད་ཀྱི་རིག་གཞུང་ཟབ་སྦྱོང་ལབ་ནས་ནི་ཉི་མ་བརྒྱད་ཀྱི་རིང་གོང་ལ་ཁྲིད་བསྡད་ཡ་དེ་མཚམས་མཚམས་ལ་སྤྱི་ཟླ་7་པ་གི་ཟླ་མཇུག་འཁེལ་གྱི་འདུག་མཚམས་མཚམས་ལ་སྤྱི་ཟླ་8་པ་གི་ཟླ་མགོ་འཁེལ་བསྡད་འདུག་དེ་ང་ཚོས་ད་ཅིག་ལོ་གཅིག་གི་ལས་གཞི་གཅིག་རེད། ནི་སྤྱི་ཟླ་8་པ་ད་སྤྱི་ཟླ་9་པ་ལ་ང་ཚོས་སློབ་གྲྭ་དེ་འགོ་བཙུགས་ཀྱི་རེད་བ། ནི་སྤྱི་ཟླ་8་པའི་ནང་ལ་ནི་དགེ་རྒན་ལྷན་ཚོགས་ལབ་ན་ནི་དགེ་རྒན་ཚང་མ་མཉམ་རུབ་ཐོག་ནས་ནི་ས་གནས་གཅིག་ལ་ནི་ལོ་གཅིག་གི་སློབ་ཁྲིད་བྱེད་ཕྱོགས་དེའི་ཐོག་ལ་ནི་ཅིག་དགེ་རྒན་ལྷན་ཚོགས་ལབ་ནི་དེ་འདྲའི་གི་ཚོགས་འདུ་གཅིག་སྤྱི་ཟླ་8་པའི་ནང་ཚོགས་ཀྱི་འདུག་ཨ་ནི་སྤྱི་ཟླ་12་ནང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ནོ་བེལ་ཞི་བདེའི་གཟེངས་རྟགས་དང་ཨ་ནི་ཅིག་ད་ལྟ་ཤེས་རིག་འཛིན་སྐྱོང་ཁང་གི་ད་ལྟ་ན་ཆུང་བྱིས་པའི་རིག་རྩལ་དགོང་ཚོགས་ལབ་ཀྱི་འདུག་བ། དེ་མཉམ་རུབ་ཐོག་ནས་ནི་ཅིག་སྲུང་བརྩི་དུས་སུ་ཞུ་བསྡད་ཡ་དེ་ལས་གཞི་གཅིག་རེད་འདུག་ཨ་ནི་དེ་མ་ཡིན་པའི་གི་ས་གནས་ཁག་དྲུག་ལ་ནི་ལོ་སར་དང་ཡང་ན་ཅིག་བོད་ཀྱི་རིག་གཞུང་དང་འབྲེལ་བའི་བྱེད་སྒོ་གཅིག་གཅིག་སྤེལ་དགོས་ཡ་དེ་དུས་སུ་གཏན་འབེབས་ཀྱི་རེད་འདུག་ད་ལྟ་ངས་བཤད་བསྡད་འདི་ཤེས་རིག་འཛིན་སྐྱོང་ཁང་ལོ་གཅིག་གི་བྱེད་སྒོ་རེད། ཨ་ནི་ཟླ་བ་གཉིས་རེའི་ནང་ལོགས་ལ་ཨ་ནི་ས་གནས་ཁག་ལ་སྐོར་སྐྱོད་ལབ་ན་རེད། ད་ཤེས་ཡོན་འགན་འཛིན་གྱི་འགན་འཁུར་བྱས་ནས་ད་ཤེས་ཡོན་འགན་འཛིན་བཀྲ་ཤིས་བདེ་ལེགས་ཀྱི་འགན་འཁུར་བྱས་ནས་ཨ་ནི་ཕ་མའི་གི་ཚོགས་འདུ་དེ་རིམ་པས་རིམ་པས་ཚོགས་བྱས་ནས་ནི་ཕ་མ་གི་ས་གནས་དེ་གི་དཀའ་ངལ་ག་རེ་ཡོད་མེད་གནས་སྟངས་ག་འདྲ་ཡོད་མེད་ཅིག་དེའི་ཐོག་ལ་གྲོས་བསྡུར་བྱས་ནས་ད་དུས་སུ་བྱས་ནས་ཤེས་རིག་འཛིན་སྐྱོང་ཁང་ལ་ད་ཅིག་ད་ལྟའི་སྐབས་འདི་ལ་ཅིག་ལས་གཞི་དང་འཆར་གཞི་དང་ད་ཅིག་རྒྱ་ཆེན་པོ་འདྲ་ཅིག་རེད་འདུག་འོ་ལགས་སོ། ད་ངོ་སྤྲོད་མདོར་བསྡུས་བསྡུས་ཟིན་ལ། ད་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་སློབ་གྲྭ་དེ་དུས་རྒྱུན་དང་སློབ་གྲྭ་དང་མ་འདྲ་བ། ད་གཟའ་མཇུག་ལ་མ་གཏོགས་ང་ཚོ་དེ་ཁོ་བསླབ་ཡ་དེ་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་གི་སྐབས་ལ་ཡ་ཨ་ནི་སློབ་ཚན་གཙོ་བོ་འདྲ་བོ་དེ་ཚོ་ག་རེ་ག་རེ་བསླབ་གི་ཡོད་རེད། ཨ་ནི་གཅིག་གི་ང་ཚོ་བོད་པའི་ཡི་གེ་དང་སྐད་གཅིག་པོ་མ་ཡིན་པ་འཛིན་གྲྭ་དེ་འདྲ་ཡོད་རེད་ད་ཡོད་མ་རེད། ད་དེའི་སྐོར་ལ་ཡ་རྣམ་པ་གཉིས་སུས་གསུངས་པ་ཡིན་ན་གཅིག་གསུང་རོགས་བྱེད་ཞུ་ཡ་ཡིན། ད་འདིའི་སྐོར་དེ་དངོས་གནས་བྱས་ན་ད་ལྟ་ང་ཚོ་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་གི་ཤེས་ཡོན་འགན་འཛིན་ཁོ་རང་གིས་ཅིག་གསུངས་པ་ཡིན་ན་ཅིག་དཔེ་ཁ་གསལ་བོ་གོ་བདེ་བོ་གསུང་ཡ་མང་པོ་ཅིག་ཡོད་རེད། ད་ཤེས་ཡོན་འགན་འཛིན་མེད་དུས་ཙམ་པ་ད་ངས་དེའི་སྐོར་ལ་ད་ཅིག་ཧ་ལས་པ་ཅིག་ཤེས་འགྲོ་ཤེས་ཚོད་འགྲོ་ཐུབ་གི་མི་འདུག་རྩ་བའི་ཆོས་རིག་འཛིན་སྐྱོང་ཁང་གི་ད་ལྟ་འདི་གི་ག་རེ་ཟ། ད་ཅིག་སློབ་གྲྭ་གི་གཟའ་མཇུག་གི་སློབ་གྲྭ་གི་ད་ལྟ་གཙོ་བོ་དེ་སྐད་ཡིག་རེད་བ། ད་སློབ་དེབ་ཀྱི་སྒང་ལ་དཔེ་ཆ་བཞག་པ་ཡིན་ན་དང་པོ་དུ་བ་ལ་ད་ཅིག་སློབ་དེབ་རྒྱ་གར་ནས་མངགས་ཡ་དང་ཨ་ནི་བོད་ནས་མངགས་ཡ་དང་དེ་འདྲའི་མང་པོ་ཅིག་བྱུང་ཤག་འདུག་ནི་དགེ་རྒན་ནང་ལོགས་ལ་ཅིག་དེའི་སྒང་ལ་ཅིག་ཁ་ཤས་ཅིག་དྲག་པོ་འདུག་ཁ་ཤས་ཅིག་ལས་སླ་བོ་མི་འདུག་ལབ་ནས་ཅིག་གྲོས་བསྡུར་འདྲ་མང་པོ་ཅིག་བྱུང་ཤག་འདུག་ད་2015་ལོ་ཡིན་ས་ཡོད། 2015་ནས་བཟུང་བྱས་ནས་ད་ཨ་ནི་ཆོས་རིག་འཛིན་སྐྱོང་ཁང་གིས་གཏན་ལ་ཕབ་པའི་ད་ཅིག་སློབ་དེབ་ཅིག་དེ་ཤེས་རིག་གི་ད་ལྟ་སློབ་དེབ་ཅིག་དེ་གཞི་བཞག་པའི་ཐོག་ནས་ནི་དུས་སུ་འགྲོ་བསྡད་ཀྱི་ཡོད་རེད། ད་ཤེས་རིག་གི་སློབ་དེབ་དེ་ཡང་ད་ག་ནང་བཞིན་གྱི་འདི་ནས་བེད་སྤྱོད་བྱ་ལབ་ན་ཡང་དཀའ་ལས་དུས་སུ་དཀའ་ལས་ཁག་པོ་དུས་སུ་ཅིག་འདི་གི་ཁོར་ཡུག་དང་མ་མཐུན་པའི་ཐོག་ནས་དཀའ་ངལ་མང་པོ་ཅིག་ཡོད་ས་རེད། དེ་ནས་ཤེས་རིག་ལ་སྙན་ཞུ་བརྒྱབ་བྱས་ནས་ཤེས་རིག་གི་དེ་གི་ད་ལྟ་སློབ་དེབ་ཀྱི་ད་PDFལབ་འདུག་དེ་བསྐུར་བྱས་ནས་འདི་ནས་གི་ད་ལྟ་ཆོས་རིག་འཛིན་སྐྱོང་ཁང་ད་ཅིག་རྩོམ་སྒྲིག་སྡེ་ཚན་ལབ་ཡ་ཅིག་ཡོད་རེད། ཨ་ནི་རྩོམ་སྒྲིག་སྡེ་ཚན་གྱིས་ནི་ཅིག་དེབ་དེ་ཚང་མ་བཟོ་བཅོས་རྒྱག་དགོས་ཡ་བརྒྱབ། ཨ་ནི་ཐོག་ལ་ནན་དགོས་ཡ་ནན། ཨ་ནི་ནང་ནས་ཅིག་ཁ་ཤས་ཅིག་འདི་དང་མ་མཐུན་པ་དེ་འདྲ་ཡོད་ན་མར་ལེན་ཅིག་བྱས་ནས་ད་ད་ལྟ་ཆོས་རིག་འཛིན་སྐྱོང་ཁང་གི་སློབ་དེབ་ཆ་ཚང་པ་དེ་ཆོས་རིག་འཛིན་སྐྱོང་ཁང་གིས་པར་སྐྲུན་བྱེད་ཀྱི་ཡོད་རེད། ད་སློབ་དེབ་སྔོན་འགྲོ་དང་པོ་གཉིས་པ་གསུམ་པ་བྱས་ནས་འཛིན་གྲྭ་དང་པོ་ནས་འཛིན་གྲྭ་བརྒྱད་པ་བར་དུ། དུས་སུ་ཅིག་སློབ་དེབ་ཚང་མ་ནི་འདི་ནས་པར་སྐྲུན་བྱེད་ཀྱི་ཡིན། ད་གཙོ་བོ་དེ་ག་རེ་ཟ། ད་སྐད་ཡིག་དེ་གཅིག་ཨ་ནི་དེ་དང་ཞོར་དུ་ནི་ཅིག་ནང་ཆོས་ཀྱི་ངོ་སྤྲོད་ལབ་ན་རེད། ཨ་ནི་ཚད་མ་ལབ་ན་རེད། དེ་འདྲའི་གི་ནི་ས་གནས་ཁག་གསུམ་ལ་ད་འཛིན་གྲྭ་མཐོ་ཤོས་ལབ་དགོས་རེད་བ། ཨོ་སི་ཊན་དང་ཨན་ཊོ་པ་སྦུ་རུ་སི་ལ་ནི་དུས་སུ་བཙུགས་བཞག་འདུག་ཨ་ནི་དེ་ལ་རྒན་ལགས་དང་ཚང་མ་ད་དགེ་བཤེས་དང་དུས་སུ་གདན་འདྲེན་ཞུས་བྱས་ནས་ད་སྦེལ་ཇམ་ལུང་པ་ལ་དགེ་བཤེས་དང་སྐུ་ཞབས་མང་པོ་འདུག་ཨ། དེ་བྱས་ནས་ནི་འཛིན་གྲྭ་གོང་ལ་འཚོགས་བཞིན་པ་དུས་སུ་རེད། ནི་དེ་མ་ཡིན་པའི་ཐོག་ནས་ད་ཅིག་རོལ་མོ་དང་ད་ཅིག་རོལ་དབྱངས་དང་གཞས་དང་དེའི་ཐོག་ནས་ཡང་ཅིག་སྐབས་རེ་སྐབས་རེ་ཡང་ཅིག་ཟློས་གར་གྱི་དགེ་རྒན་ཟུར་ད་ཅིག་ཟློས་གར་ཟུར་པ་དང་དེ་འདྲའི་ཐོག་ནས་དགེ་རྒན་གདན་འདྲེན་ཞུས་བྱས་ནས་ནི་ཅིག་སློབ་ཁྲིད་བྱས་དང་བྱེད་བཞིན་པ་དུས་སུ་རེད་འདུག་ནི་དེ་ནང་ལོགས་ལ་ད་གཙོ་གཅིག་དེ་ད་ཆོས་རིག་འཛིན་སྐྱོང་ཁང་གི་ལོ་ཁ་ཤས་ནང་ལ་ཅིག་འབུར་དུ་ཐོན་པའི་གྲུབ་འབྲས་གཅིག་ག་རེ་ལབ་ན། ད་ལྟ་བརྙན་འཕྲིན་སྡེ་ཚན་ལབ་ན་ད་ཆོས་རིག་འཛིན་སྐྱོང་ཁང་གི་ད་བྱེད་སྒོ་ག་རེ་སྤེལ་བ་ཡིན་ན་ཅིག་འཁྲུངས་སྐར་དུས་ཆེན་ལ་སོགས་པ་ནི་ན་ཆུང་བྱིས་པའི་རིག་རྩལ་དགོང་ཚོགས་ལ་སོགས་པ་དེ་འདྲའི་ག་རེ་སྤེལ་བ་ཡིན་ན་དེ་གི་འཛིན་སྐྱོང་མདོ་འཛིན་བྱེད་མཁན་དང་ནི་དེ་གི་གཙོ་སྐྱོང་བྱེད་མཁན་ཚང་མ་ནི་དེང་སང་སློབ་མ་ཁོ་རང་ཚོ་ཆགས་བསྡད་པ་རེད། ད་ལོ་ཁ་ཤས་ཀྱི་སྔོན་ལ་ད་སློབ་མ་ཁོ་རང་གི་མདོ་འཛིན་བྱེད་ཡ་དེ་ཚོ་ད་དུས་སུ་ཁག་པོ་འགྲོ་བྱུང་བསྡད་པ་རེད། ཡིན་ནའང་ད་ཅིག་ཚང་མ་གི་ཤུགས་རྒྱབ་བྱས་ནས་ཁོ་རང་ཚོ་ལ་གྲ་སྒྲིག་བཟོས། ཡི་གེ་ལག་པ་བཞག་ནི་ཅིག་གདན་ཆའི་སྐོར་ལ་མངགས་ཅིག་བྱས་ནས་ད་དེང་སང་ཅིག་འཁྲུངས་སྐར་དུས་ཆེན་ཅིག་གཏོང་དགོས་པ་ཡིན་ན་དེ་གི་ལས་རིམ་དང་དེ་གི་འགན་འཁྲི་མཁན་ལབ་ན་རེད། ད་ཅིག་མདོ་འཛིན་དང་ཚང་མ་བོད་གི་འཛིན་གྲྭ་རྒན་པ་ཁོ་རང་ཚོ་ནང་ལོགས་ནས་ནི་བདམས་ཅིག་བྱས་ནས་དུས་སུ་འགྲོ་བསྡད་པ་དེ་ཡང་ད་ཅིག་འཛིན་གྲྭ་ཞོར་དུ་ད་ཅིག་སློབ་ཚན་འགྲོ་ཐེབས་པ་ནས་དེ་དུས་སུ་ཅིག་རེད། དེ་ཡིན་དུས་ད་མདོར་བསྡུས་ན་ད་ཅིག་སོ་སོ་ད་བོད་གི་ཆོས་དང་རིག་གཞུང་ད་སྐད་ཡིག་དང་ད་ཅིག་ཕྱོགས་གང་ཐད་ནས་ང་ཚོ་གི་ད་ཅིག་ཅིག་མ་ཐུབ་པ་རེད་མ་གཏོགས་གང་ལ་གང་འཚམ་ཐོག་ནས་ད་ཅིག་གྲོས་བསྡུར་བྱེད་བྱས་ནས་བསམ་བློ་གཏོང་བྱས་ནས་དེའི་ཐོག་ལ་ནི་འབད་བརྩོན་བྱས་དང་བྱེད་བཞིན་པ་དུས་སུ་ཅིག་རེད་འདུག་ལགས། ལགས་སོ། འདི་ནས་ང་ཚོས་སློབ་མ་སྐལ་བཟང་ཆོས་སྒྲོན་ལགས་ལ་བཀའ་འདྲི་ཞུ་ཡ་དེ། ད་ད་ལྟ་འཇིགས་མེད་ལགས་ཀྱིས་ད་བརྙན་འཕྲིན་གྱི་སྡེ་ཚན་དེ་ཚོ་ད་ལྟ་སློབ་མ་དེ་ཚོ་གིས་གཙོ་སྐྱོང་བྱས་བྱས་ནས་ད་ལྟ་འདི་འདྲའི་གནང་སྐོར་ཅིག་གསུངས་སོང་། དེ་ཡིན་དུས་ཙམ་པ་སྐལ་བཟང་ཆོས་སྒྲོན་གྱི་ངོས་ནས་ཨ་ནི་ཅིག་གི་བརྙན་འཕྲིན་གྱི་སྡེ་ཚན་དེ་འདྲའི་ལ་ཡ་མཉམ་ཞུགས་བྱས་བྱས་ནས་ཁྱེད་རང་མདོ་འཛིན་པ་བྱེད་ཡ་ལ་སོགས་པ་དང་། ད་བརྙན་འཕྲིན་དེ་འདྲའི་གི་ཅིག་གི་བརྙན་ལེན་ཡ་དང་། ད་ག་ནང་བཞིན་གྱི་དྲི་བ་དྲིས་ལན་བྱེད་ཡ་དེ་འདྲའི་གི་མཛད་རིམ་དེ་འདྲའི་གི་ཐོག་ལ་ཡ་ཁྱེད་རང་གི་ལས་ཀ་བྱེད་མྱོང་ཡོད་པས། བྱེད་མྱོང་ཡོད། ལགས་སོ། འདི་འདྲའི་བྱེད་པའི་སྐབས་ལ་ཡ་ཁྱེད་རང་ལ་ཚོར་སྣང་ག་འདྲ་སླེབས་འདུག། ཚོར་སྣང་ཡག་པོ་སླེབས་འདུག་ཡ། དེ་དང་པོ་ད་ཤུ་ད་དེ་སྐོར་ལ་རག་དུས་ཙམ་པ་ཡག་པོ་གོ་ཚུལ་མེད་ན་འདི་ཅི་ན་མང་པོ་ཀློག་ནས་ནི་དགེ་རྒན་མཉམ་དུ་སྐད་ཆ་བཤད་ནས་ནི་རྒན་ལགས་དེ་ཚོ་པས་ང་ཚོ་དོ་སྣང་ད་དོན་དག་དེ་ཚོ་བསླབ། ཨ་ནི་དེ་ཤེས་དུས་ཙམ་པ་པས་ནི་སྙིང་རྗེ་འདུག་ཨ་ནི་མི་མང་གཞན་པ་ལ་པས་དེ་ཤེས་ན་ཨ་ནི་སེམས་པ་ནང་ལོགས་པས་ད་སེམས་པ་སྐྱིད་པོ་འདུག་གོ་སྐབས་དང་ནི་ཉམས་མྱོང་དུ་བསགས་ཐུབ་པ་ནི་ཧ་ཅང་ཡག་པོ་རེད། ཨ་ནི་ཡིན་ན་ཡང་ད་ཤེས་དུས་ཙམ་པ་ལ་པས་ད་འགན་པས་མང་པོ་འཁྱེར་ཡོད་ཡ། འོ་དེ་མཉམ་དུ་པས་དེ་ཚ་གི་ཚིག་པས་ད་ཆགས་ཐུབ་ས་རེད། ཡིན་ན་ཡང་རྒན་ལགས་དེ་ཚོ་དངོས་གནས་ད་མཛད་སྒོ་སྔོན་ལ་ནི་རྒྱུན་རིང་པོ་དུས་ཚོད་ཅིག་བརྩིས་འདུག་ཡ། ཨ་ནི་དེ། ལགས་སོ། ཨ་ནི་ད་ལྟ་བློ་བཟང་མཁས་གྲུབ་ལགས་ཁྱེད་རང་ཁྱིམ་བདག་ཅིག་གི་ངོས་ནས་ཨ་ནི་སྤུ་གུ་ལ་ཡ་རོགས་པ་ག་རེ་ག་རེ་བྱེད་དགོས་ཀྱི་འདུག་ཨེ། ཅིག་སྤུ་གུ་སློབ་གྲྭ་ལ་འགྲོ་བའི་གི་སྐབས་ལ་ཡ་ཨ་ནི་ཅིག་འཛིན་གྲྭ་ནང་ལོགས་ལ་ཡ་སློབ་ཚན་བསླབ་བྱ་འཇོག་དེ་ཚོ་གི་ཐོག་ལ་རོགས་པ་བྱེད་ཡ་ལ་སོགས་པ་དང་དེ་མ་ཡིན་པ་གི་ཨ་ནི་སློབ་གྲྭ་ལ་ཡ་ཁྱེད་རང་གི་རོགས་པ་ག་རེ་ག་རེ་བྱེད་ཐུབ་ཀྱི་འདུག་ག་རེ་ག་རེ་བྱེད་དགོས་ཀྱི་འདུག་ཨོ་ད། གཙོ་བོ་ད་སྤུ་གུ་ལ་སློབ་གྲྭ་འགྲོ་བའི་སྐབས་སུ་རོགས་པ་བྱེད་ཡ་དེ་ཨ་ནི་ཕ་གི་ལ་གཙོ་བོ་འདྲ་བོ་དེ། ད་ད་ལྟ་ཀོ་རོ་ན་བྷ་རེ་སི་རྒྱ་ནག་ཝུ་ཧན་ན་ཡོད་པའི་ཏོག་དབྱིབས་ན་ཚ་རྐྱེན་པས་ཀྱི་ཨ་ནི་དེ་སློབ་གྲྭ་འགྲོ་ཡ་རག་གོ་མ་རེད། སློབ་གྲྭ་འགྲོ་བའི་སྐབས་སུ་ཨ་ནི་སྤུ་གུ་ཕ་གི་ལ་དུས་ཐོག་འགྲོ་ཐུབ་ཡ་ཅིག་དང་། ཨ་ནི་རྒན་ལགས་རྣམ་པ་ཚོ་གིས་ཨ་ནི་ཅིག་རང་སྦྱོང་བསྐུར་བཞག་པའི་དེ་ཨ་ནི་ཅིག་དུས་ཐོག་ཏུ་བྱེད་ཐུབ་ཡ། ཨ་ནི་རང་སྦྱོང་དུས་ཚོད་ད་ག་ནང་བཞིན་ཕར་སྤུ་གུ་ལ་འགྲེལ་བཤད་རྒྱག་ཡ། ཕ་གི་ལ་ཨ་ནི་སློབ་གྲྭ་ལ་ཨ་ནི་གཟའ་ཉི་མ་ལ་ཆུ་ཚོད་ཁ་ཤས་མ་གཏོགས་མེད་དུས་ཙམ་པ་རྒན་ལགས་ཀྱིས་ཆ་ཚང་ཅིག་གནང་ཐུབ་མ་རེད་བ། དེ་ཡིན་དུས་ཙམ་པ་ཕ་མ་ཚོ་གི་གཙོ་ཨ་ནི་སྤུ་གུ་ལ་ཨ་ནི་ཅིག་རྒན་ལགས་དེ་རིང་ག་རེ་བསླབས་སོང་ལབ་ནས་དེ་ཚོ་མར་བྱེད་ཅི་ཡ། ཨ་ནི་ཅིག་རྒྱུན་རིང་པོ་བྱེད་བསྡད་པ་ཡིན་ན་དེ་སྤུ་གུ་ཉོབ་འགྲོ་གི་དང་དུས་ཚོད་ཐུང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 ་ནང་ལོགས་ལ་ཨ་ནི་རང་སྦྱོང་དུས་ཚོད་དུས་ཐོག་བྱེད་ཡ། ཨ་ནི་ཅིག་གཙོ་བོ་དེ་རེད། ཨ་ནི་ཕ་གི་ལ་སློབ་གྲྭ་གི་ཨ་ནི་ཅིག་ག་རེ་འདྲ་ཅིག་གོ་སྒྲིག་བྱས་པ་ཡིན་ན་དུས་ཐོག་ཏུ་ཕ་གི་ལ་སླེབས་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ར། ད་ངེད་ཀྱི་རོགས་པ་བྱེད་ཡ་ཟེར་ཡ་དེ་དམིགས་བསལ་གྱི་གལ་ཆེ་ཡ་ཚོད་མ་རེད། གང་ཡིན་ཟེར་ན་ད་ཅིག་ང་ཚོ་ས་གནས་དེ་ལ་ཡིན་པས་ན་ད་ཅིག་སོ་སོ་འགན་སྤྲད་བཞག་དུས་ཙམ་པ་དེ་ཚང་མ་རྣམ་པ་ཚང་མ་འགན་འཁྱེར་འགྲོ་དགོས་ར། ད་ང་རང་ཚོ་ཕ་མ་ཅིག་ཡིན་པའི་ཐོག་ནས་ད་གང་ནས་མ་བཀའ་སློབ་ལམ་སྟོན་ག་རེ་གནང་པ་དེ་ནི་ང་ཚོ་གི་ནི་དེ་ཅིག་རྗེས་ལུས་མ་ཐེབས་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་ལགས་སོ། འདི་ནི་བློ་བཟང་དབང་འདུས་ལགས། ང་ཚོ་འདི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ལ་ཡ་སློབ་མ་གསར་པ་ཡ་བཅུག་པའི་གི་སྐབས་ལ་ཡ་ཨ་ནི་སྤུ་གུ་ལོ་ཚད་ག་ཚོད་ནས་བཅུག་གི་ཡོད་རེད་པས། བསྡུ་གི་ཡོད་རེད་པས། ཨ་ནི་དེ་གའི་ཅིག་བསྡུ་སྟངས་འདྲ་བོ་དེ་ག་འདྲས་གནང་གི་ཡོད་རེད། སྤུ་གུ་ད་ལྟ་ཡ་གསར་འཛུགས་བྱས་ཏེ་ལོ་3་དང་ཕྱེད་ཀ་4་བར་ལ་འཛུགས་ཆོག་གི་རེད། དེ་སྔོན་འགྲོ་དང་པོ་ནས་ཕར་སྤུ་གུ་ཚོ་བླུགས་འགྲོ་གི་རེད། ག་ཟེར་ན་སྤུ་གུ་ལོ་3་དང་ཕྱེད་ཀ་འདྲ་བོ་ཡིན་ན་སྐད་ཆ་དེ་གང་ལ་བཤད་ཐུབ་ཡ་དང་ཨ་ནི་ཅིག་ཁ་ཁ་འདྲ་བོ་དེ་ངོ་སྤྲོད་བྱེད་ཐུབ་ཡ་འདྲ་བོ་ཆགས་སོང་ཙང་ཨ་ནི་གཙོ་བོ་སྐད་ཆ་བཤད་ཡ་ཐོག་ནས་ནི་གལ་ཆེན་པོ་སོང་ཙང་ནི་ཁོང་ཚོར་གཙོ་བོ་སྐད་ཆ་བཤད་ཡ་ལ་དུས་ཚོད་སློབ་ཁྲིད་བྱེད་དེ་རེད། ད་ལྟ་ད་འཛིན་གྲྭ་དཔེར་ན་སྔོན་འགྲོ་ནས་འགོ་བཙུགས་བྱས་ནས་ཨ་ནི་འཛིན་གྲྭ་ག་ཚོད་བར་དུ་ཡོད་རེད། སྔོན་འགྲོ་ནས་འགོ་བཙུགས་ད་ལྟ་འཛིན་གྲྭ་བདུན་པ་བར་དུ་སླེབས་འདུག་རེད། ལགས་སོ། ཨ་ནི་ད་འདི་དང་མཉམ་དུ་ད་ལྟ་བློ་བཟང་དབང་འདུས་ལགས་ཆ་བཞག་པ་ཡིན་ན། ད་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཨ་ནི་ཐོག་ལ་ཡ་ལས་དོན་གནང་གིན་གནང་གིན་ལ་ཞོར་ལ་ཡ་ཨ་ནི་ད་ལྟ་ཡོ་རོབ་བོད་རྒྱ་མཛའ་འབྲེལ་མཐུན་ཚོགས་ཟེར་ཡ་ཅིག་བཙུགས་གནང་བ་རེད་བ། དེ་གི་སྐབས་ལ་ཡ་ཨ་ནི་ཅིག་གི་ཁྱེད་རང་གི་དེ་འདྲའི་ཅིག་བཙུགས་བྱས་ནས་ཨ་ནི་ཅིག་གྲུབ་འབྲས་འདྲ་བོ་མ་སོང་ནས་ལས་ག་རེ་ག་རེ་མཐོང་ཡོད་རེད། དེ་ཐོག་ལ་ངོ་སྤྲོད་ཅིག་གནང་བདེ་བོ་ཅིག་གནང་རོགས་བྱེད། ཨོ་ལགས་སོ། བོད་རྒྱ་མཛའ་འབྲེལ་མཐུན་ཚོགས་ཨ་ནི་ཐོག་ལ་ངས་ད་ཐོག་ལས་ཀ་འདྲ་བོ་ཅིག་བྱས་པ་རེད། 2010་ལོ་ཡིན། 2010་ལོ་འདྲ་བོ་རེད། ག་ཚོད་ཅིག་ད་ང་དེ་ཅིག་རྒྱ་མི་དང་འབྲེལ་བ་བྱས་ལ་དེ་2000་ལོ་འདྲ་བོ་ནས་ཅིག་འགོ་ནས་བཙུགས་ནས་ཁོ་ཚོ་འདི་དུས་སུ་འབྲེལ་བ་བྱས་འདུག་ཡོད། གཙོ་བོ་དེ་ལ་ད་རྒྱ་ནག་དམངས་གཙོ་དོན་གཉེར་བ་ག་ཚོད་གོང་ས་མཆོག་གིས་ད་ག་དུས་ན་བཀའ་གནང་བ་རེད་བ། ད་ང་ཚོ་ཅིག་གཙོ་བོ་གལ་ཆེ་ཤོས་ཅིག་བོད་དང་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་གཅིག་རེད། གཉིས་པ་ནས་ནི་གཙོ་བོ་བོད་ཀྱི་འཐབ་རྩོད་དེ་ནི་ཅིག་རྒྱ་མི་དང་འབྲེལ་བ་བྱེད་དགོས་སོང་ཙང་ལ་ནི་རྒྱ་མི་ཐོག་ལ་ང་ཚོ་གི་ཅིག་བོད་གནད་དོན་དེ་ཚོ་ཕར་ངོ་སྤྲོད་བྱེད་ཡ་གལ་ཆེན་པོ་ཡིན་སོང་ཙང་ལ། ཨ་ནི་སྤྱིར་བཏང་ང་རང་དེ་དམངས་གཙོའི་དོན་གཉེར་བ་ཁོ་ཚོ་དུས་ཚོད་སྔ་མ་ནས་འབྲེལ་བ་འདྲ་ཅིག་ཡོད། དོ་སྣང་ཡིན་སོང་ཙང་ལ་ནི་དེ་སྦེལ་ཇམ་ནང་ད་ལྟ་སློབ་གྲྭ་བཙུགས་ཏེ་ཞོར་དུ་ལ་ཨ་ནི་ད་ལྟ་དེ་ཚོགས་པ་དེ་བཙུགས་ནས་ང་རང་འགན་འདྲ་ཅིག་ཁུར་ནས་ད་ལྟ་ཡུ་རོབ་ནང་ཡོད་མཁན་རེད། ད་གཙོ་གལ་ཆེ་ཤོས་ཡུ་རོབ་ནང་ཡོད་མཁན་གྱི་རྒྱ་མིའི་དམངས་གཙོ་དོན་གཉེར་བ་དེ་ཚོ་ ལ་ཕར་འབྲེལ་བ་འདྲ་བྱས་ནས་ནི་དེ་ཚོ་ཁོང་ཚོ་ད་ལྟ་དེ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དོན་གཅོད་ཁག་ལ་ཡོད་པའི་གི་རྒྱ་མི་འབྲེལ་མཐུད་པ་ཡོད་རེད་བ། ཁོང་ཚོ་ལ་ཕར་ངོ་སྤྲོད་འདྲ་བ་བྱས། ཨ་ནི་དོན་གཅོད་ལས་ཁུངས་ཚོ་ལ་ངོ་སྤྲོད་འདྲ་བ་བྱས། དེ་དང་ནི་བོད་པ་གི་ད་ལྟ་ང་ཚོ་གི་མཛད་སྒོ་ཁག་ལ་ཁོང་ཚོ་གདན་འདྲེན་ཞུ་བ་འདྲ་བ་དང་། ཨ་ནི་རྡ་རམ་ས་ལ་ཚོ་ཚོགས་འདུ་བཅར་འདྲ་བ་དང་། གང་ལྟར་ཅིག་གང་ལ་གང་འཚམ་ཡག་པོ་བྱུང་སོང་། ལོ་10་རིང་ལ་འདུག་སེ་ཁོང་ཚོ་མཉམ་དུ་ལ་ཅིག་ལས་འགུལ་འདྲ་སྤེལ་ཡིན་པ། ཨ་ནི་ཁོ་རང་ཚོ་ཚོགས་འདུ་འདྲ་བ་ཚོགས་གལ་བྱུང་བ་ད་འཛམ་གླིང་ག་ཚོགས་པ་ཡིན་ན་མཉམ་ཞུགས་བྱེད་ཡ་འདྲ་བ་བྱས། ཐུགས་སྣང་འདྲ་བ་ཅིག་བྱས་ནས་ད་གང་ལྟར་ཅིག་གྲུབ་འབྲས་གང་ལ་གང་འཚམ་ཡག་པོ་བྱུང་སོང་བསམ་ཚུལ་བྱུང་སོང་། གལ་ཆེ་ཤོས་ད་ཁོ་རང་ཚོ་གི་ཅིག་བོད་པ་ལ་མང་ཆེ་ཆ་རྒྱུས་མི་འདུག་བ་བོད་པ་ལ། ཨ་ནི་དེ་ཚོ་ང་ཚོ་ཅིག་སྤྱི་ཚོགས་ལ་མཉམ་དུ་ཚུར་ཞུགས་ཐུབ་པ་ཡིན་ན། ཨ་ནི་ཁོ་རང་ཚོ་ཅིག་བོད་པ་བོད་དོན་ཐོག་ལ་ཅིག་རྩོམ་བྲིས་ཡིན་ན་རེད། ག་རེ་ཅིག་བྲིས་པ་ཡིན་ན། གསར་འགྱུར་ཅིག་བཀོད་པ་ཡིན་ན་དཔེ་གསལ་པོ་དང་ཡག་པོ་བྱུང་གི་འདུག་ཞུ་བ་ཡིན། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ད་ལྟ་འཇིགས་མེད་ལགས་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ད་ད་ལྟ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་འགན་འཛིན་རེད། ཨ་ནི་འགན་འཛིན་མ་ཆགས་ཀྱི་སྔོན་ནས་ནི་ཨ་ནི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ལ་ཡ་ཨ་ནི་རབ་དང་རིམ་པ་ཕྱག་ལས་གནང་ཡོད་རེད། དེ་དང་ཞར་དང་ཞོར་ལ་ཡ་ཨ་ནི་ཁོ་རང་གི་ད་ལྟ་བོད་ནང་ལོགས་ལ་ཡ་ཨ་ནི་རེ་བ་ཟེར་ཡ་ཅིག་གི་སློབ་གྲྭ་ཅིག་སྒོ་ཕྱེ་བྱས་ནས་ཨ་ནི་དེ་ཚོ་གི་ཐོག་ལ་ཡ་ཕྱག་ལས་གནང་བ་རེད། སོང་ཙང་ཨ་ནི་དེ་གི་ཐོག་ལ་ཡ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་ཞུ་ཡ་ཡིན། ཨོ་ལགས་སོ། ད་ཕལ་ཆེར་འདི་གི་ད་རེ་བ་ཚོགས་པ་ལབ་ན་རེད། འདི་ཚང་མ་ཅིག་དམིགས་ཡུལ་འདྲ་བོ་གཅིག་པ་འདྲ་བོ་ཅིག་རེད་འདུག་སྤྱིར་བཏང་ད་ཅིག་ཕྱི་རྒྱལ་ལ་སླེབས་ཅིག་བྱས་ན་ནི་ཅིག་ད་སྔོན་མ་བློ་བཟང་འདི་གསུངས་པ་ནང་བཞིན་འདྲ་བོ་རེད། ད་ཅིག་ང་ཚོ་ཅིག་དགོས་འདུག་ང་ཚོ་ཅིག་འགན་ཅིག་ཡོད་རེད་བསམ་ཡ་ཅིག་ཡོད་ཨ། དེ་འདྲའི་ཐོག་ནས་ད་ཅིག་2008་གི་2007་རྗེས་དུ་བ་ལ་ནི་བསམ་བློ་འདྲ་བོ་མང་པོ་ཅིག་བཏང་ཅིང་ད་ཅིག་བོད་ནང་ལ་ཅིག་ཤེས་ཡོན་སྐོར་ལ་ཅིག་རོགས་པ་འདྲ་བོ་ཅིག་ཐུབ་ན་བསམ་ནས་དེ་འདྲའི་བསམ་བློ་འདྲ་བོ་ཅིག་འཁོར་སོང་། དེ་ཅིག་དུས་ཙམ་པ་ལ་ད་2008་དང་9་གི་བར་རོ་ལ་ནི་ཅིག་ཡར་མར་སྐད་ཆ་འདྲ་བོ་བྱུང་ཅིང་ད་མཐའ་མའི་དང་པོ་ད་དམིགས་ཡུལ་འདྲ་བོ་ཆེན་པོ་འདྲ་བོ་ཅིག་ཟིན་མིན་ཅིག་སློབ་གྲྭ་འདྲ་བོ་སྒོ་ཕྱེ་ཐུབ་ན་བསམ་ཡ་འདྲ་བོ། ཡང་ན་ཅིག་བུ་གསོ་ཁང་འདྲ་བོ་ད་ཁིན་ཌར་གར་ཌེན་ལབ་གི་འདུག་དེ་འདྲ་ཅིག་སྒོ་ཕྱེ་ཐུབ་ན་བསམ་ཡ་འདྲ་བོ་དང་ད་ཅིག་བསམ་བློ་མང་པོ་ཅིག་འཁོར་སོང་། ད་དངོས་ཡོད་གནས་ཚུལ་གི་སྒང་ལ་འགྲོ་བ་ན་ད་གཉིད་ལམ་འདྲ་བོ་རེད་འདུག་ད་ཅིག་ཐུབ་ཡ་མེད་ཅོག་འདྲ་བོ་ཅིག་རེད་འདུག་ད་མཐའ་མའི་ཅིག་འབབ་ས་བོ་དེ་ནི་ཅིག་ད་ཅིག་ལས་ཀ་ལས་ན་སྟབས་བདེ་བོ་འདྲ་བོ་དེ་འདྲའི་ཅིག་ཐོག་ལ་ཅིག་བཞག་ན་བསམ་གྱིན་ད་དང་པོ་འཆར་གཞི་འདྲ་བོ་ག་རེ་འཐེན་ན་ཅིག་བོད་ནང་ལ་ད་ཅིག་སོ་སོ་ཆུང་དུས་ན་ཅིག་སློབ་གྲྭ་འགྲོ་ཡ་གི་དེ་འདྲའི་གི་གོ་སྐབས་ཉུང་ཉུང་ཡིན་དུས་ཙམ་པ་ལ་ད་ཅིག་ད་ལྟ་གྲོང་གསེབ་ཁག་ཏུ་བ་ལ་ད་2008-9་དུ་བ་ལ་དུས་སུ་གནས་སྟངས་སྐྱོ་བོ་འདྲ་བོ་ཅིག་རེད་འདུག་དེང་སང་དང་དུས་སུ་འདྲ་གི་མི་འདུག་ཨ་ནི་ཅིག་འཛིན་གྲྭ་འདྲ་བོ་བཙུགས་ཐུབ་ན་བསམ་ཡ་དེ་འདྲའི་བསམ་བློ་འདྲ་བོ་ཅིག་འཁོར་སོང་ནི་ཅིག་འཛིན་གྲྭ་བཙུགས་ཡ་ལ་ཡར་མར་འབྲེལ་བ་འདྲ་བོ་ཅིག་ཡོང་དུས་ན་དུས་སུ་ཁག་པོ་འདྲ་བོ་ཅིག་འདུག་ད་མཐའ་མའི་མཐའ་མ་ལ་ནི་དེ་ནས་གི་གྲོང་གསེབ་ང་ཚོ་གི་ཐ་སྙད་དུ་བ་ལ་ནི་དགོན་པ་ཅིག་ཡོད་རྒྱུ་དེ་གི་ནི་དགོན་པའི་ལས་སྣེ་དང་འབྲེལ་བ་ཅིག་བྱས་ནས་ནི་མཐའ་མའི་ཁོ་རང་ཚོ་གི་ད་ཅིག་སྔོན་མ་འཛིན་ཁང་དང་སློབ་གྲྭ་དང་དེ་འདྲའི་ཅིག་ཡང་མི་འདུག་ཡིན་ནའང་ད་ཅིག་ཁང་པ་སྟོང་པ་དེ་འདྲའི་ཅ་ལག་བཞག་ས་དེ་འདྲའི་ཁ་ཤས་ཅིག་འདུག་ཨ་ནི་དགོན་པ་གི་ད་དེ་ད་བསམ་བློ་དེ་ཡག་པོ་འདུག་ཁོ་ཚོ་ལ་དེ་འདྲ་ཅིག་དགོས་ཀྱི་འདུག་ཁོ་ཚོ་ལ་ཆ་རྐྱེན་དང་དེ་གི་བསམ་བློ་དང་ཚང་མ་ལ་དཀའ་ངལ་ཅིག་འདུག་དེའི་ཐོག་ལ་རོགས་སྐྱོར་འདྲ་བོ་ཅིག་ཐུབ་པ་ཡིན་ན་ཁོ་ཚོ་གི་དེ་ལ་འདི་མོས་མཐུན་ཡོད་ལབ་ནས་དེ་འདྲའི་ཞུས་ད་ནི་2009་གི་ལོ་ཨ་ནི་ཅིག་ད་སློབ་གྲྭ་ལབ་ན་ནི་དུས་སུ་མིང་འདྲ་བོ་ཆེ་དྲགས་འདུག་ཡིན་ནའང་ད་ཅིག་འཛིན་གྲྭ་འདྲ་བོ་དུས་སུ་བཙུགས་ཅིག་བྱས་ན་ད་ཅིག་ཁང་པ་དེ་ཚོ་བཟོ་བཅོས་བརྒྱབ་ནང་ལ་རྐུབ་བཀྱག་དང་མདུན་ཅོག་ཚང་མ་ཉོས། དེ་བྱས་ནས་ད་ཅིག་འཛིན་གྲྭ་གི་རྣམ་པ་འདྲ་བོ་ཚུགས་བྱས་ནས་དང་པོ་སློབ་མ་30་ལྷག་ཅིག་འདུག་ནི་རྗེས་ལ་ཕར་ད་ཅིག་དགུན་ཁ་དུ་བ་ལ་ཅིག་ཕར་སློབ་མ་བསྡུས་ཅིག་བྱས་ནས་ཕལ་ཆེར་སློབ་མ་100་དང་ལྷག་གང་འགྲོ་སོང་། དེ་བྱས་ནས་ད་ལོ་གཉིས་གསུམ་ཙམ་དེ་འདྲའི་གི་ཅིག་དེའི་གནས་འདྲ་བོ་བྱུང་བྱས་ནས་ད་སློབ་དེབ་ཉོ་ཡ་ལ་སོགས་པ་ད་ཅིག་དགེ་རྒན་ལ་ཐུགས་རྗེ་ལེགས་འབུལ་སྤྲད་ཡ་ལ་སོགས་པ་ཨ་ནི་འཛིན་ཁང་ནང་ལ་ཅིག་ཆ་རྐྱེན་ག་རེ་ཡོད་ན་སྒྲིག་ཡ་གི་དེ་འདྲའི་གི་འགོ་འདྲ་བོ་ཅིག་བརྩམས་ཡིན། རྩོམ་གྱི་ཅིག་ནི་ད་དེང་སང་འདྲ་བོ་མཚོན་པ་ན་དེ་གི་ད་ལྟ་དང་པོ་གི་བཙུགས་བཞག་2009་གི་བཙུགས་བཞག་རྒྱུ་དེ་2018་ཡིན་པ་ཡོད། དེ་ལ་ད་རྦད་དེ་དངོས་སུ་སློབ་གྲྭ་ཅིག་བྱས་ནས་རྦད་དེ་འཛིན་ཁང་གསར་བ་བརྒྱབ། འཛིན་ཁང་ལྔ་ལ་བཟོས། ཨ་ནི་ཚོགས་ཁང་ལ་སོགས་པ་དཔེ་མཛོད་ཁང་ལ་སོགས་པ་བརྒྱབ་བཞག་འདུག་དེ་ང་རང་གི་ཅིག་དེ་ལ་དཔལ་འབྱོར་གྱི་རོགས་པ་ཅིག་དེ་འདྲའི་མ་རེད་དེ། ཡིན་ནའང་དང་པོ་འགོ་བཙུགས་ཡ་དེ་དུས་སུ་ང་རང་གི་བསམ་བློ་ཐོག་ནས་དེ་ཅིག་ཁོ་ཚོ་ལ་གྲོས་བསྡུར་ཅིག་བྱས་ནས་འགོ་བཙུགས་རེད་མ་གཏོགས། ཡིན་ནའང་ད་དེ་ནས་རིམ་པས་རིམ་པས་ཡར་རྒྱས་སོང་ནས་དེང་སང་ད་སློབ་གྲྭ་དངོས་སུ་ཆགས་བཞག་འདུག་ད་དེང་སང་འདྲ་བོ་མཚོན་ན་ང་ལ་དམིགས་བསལ་གྱི་ཐད་ཀར་འབྲེལ་བ་འདྲ་བོ་ཅིག་མེད། ད་དེའི་ཞོར་དུ་ནི་ཅིག་ག་རེ་ཟེར་ཅིག་ཕྲུ་གུ་དེ་ཚོ་སློབ་ཡོན་གྱི་ཐོག་ལ་ཅིག་རོགས་པ་འདྲ་བོ་བྱེད་ཡ་གི་དེ་འདྲའི་གི་ལས་གཞི་འདྲ་བོ་བརྩམས་ཅིག་ད་མཐའ་མའི་ཅིག་ཕྲུ་གུ་50་ལྷག་ཅིག་ནི་ཅིག་སློབ་གྲྭ་ལ་འགྲོ་ཐུབ་ཡ་ལ་ཅིག་ང་ཚོ་ མཉམ་རུབ་ཐོག་ནས་ད་ཅིག་རོགས་པ་ཁ་ཤས་མཉམ་རུབ་ཐོག་ནས་དུས་སུ་སྦྱིན་བདག་འགྲོ་ནོ་ཅིག་ད་ལྐོག་ཏུ་ལས་ཀ་དེ་འདྲ་འགྲོ་གི་རེད། ཡིན་ནའང་ད་དྲང་པོ་བཤད་པ་ན་ང་ཚོ་ཕྱི་རྒྱལ་ལ་སླེབས་པ་ན་ཆུ་ཚོད་མི་འདུག་ཆུ་ཚོད་མི་འདུག་ལབ་དེ་དུས་སུ་སྐྱག་རྫུན་འདྲ་བོ་ཅིག་རེད། ཆུ་ཚོད་གཏོང་ཐུབ་པ་ཡིན་ན་ཆུ་ཚོད་འདུག་ང་འདྲ་བོ་མཚོན་པ་ན་ད་ལྟ་རེ་བ་ལབ་ཡ་དེ་ཚོགས་པ་དང་པོ་འགོ་བཙུགས་དུས་ཙམ་པ་ལ། ཉི་མ་ལྔ་སོ་སོ་གི་ད་འཚོ་བའི་ཆེད་དུ་ལབ་ན་ལས་ཀ་ལ་འགྲོ་ཡིན། ཉི་མ་གཉིས་སུ་དེའི་ཆེད་དུ་གཏོང་བྱས་ནས་ལས་ཀ་ཐེ་པ་ཅིག་ལ་འགྲོ་ཡིན། དེ་གི་དཔལ་འབྱོར་འགྲོ་སོང་ན་ནི་མ་རྩ་འགྲོ་དེ་ནས་བཟུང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 ་གི་ནི་ཅིག་རོགས་པ་འགྲོ་དུས་སུ་ར་ཕར་ཚུར་འདི་འགྲོ་ཅིག་ཅིག་ནི་བཙུགས་ཆོག་རེད། ད་གང་ལྟར་འདུག་དེ་ན་ང་ཚོ་ཕྱི་རྒྱལ་ལ་ལས་ཀྱི་ཆུ་ཚོད་རག་གི་འདུག་ལབ་ཡ་དེ་དུས་རྫུན་མ་འགྲོ་ཅིག་རེད་འདུག་ད་སོ་སོ་གི་སོ་སོ་མི་རིགས་ཆེད་དུ་སོ་སོ་གི་ཅིག་བྱེད་དགོས་བསམ་པ་ཡིན་ན་ཆུ་ཚོད་བཏང་པ་ན་ང་ཚོ་ཆུ་ཚོད་འདུག་ལབ་ཡ་འདུག་ཟིན། ཡིན་ནའང་ད་2017་18་ནས་ནི་ཆོས་རིག་འཛིན་སྐྱོང་ཁང་ལ་ལས་ཀ་དེ་སུ་ཤུགས་ཆེ་རུ་འགྲོ་བ་ལ་ན་རུ་ཅིག་འདི་བྱེད་དུས་ཙམ་པ་ལ་ནི་རེ་བ་གི་ཅིག་ལས་ཀ་དེ་ཆུང་རུ་ཆུང་རུ་ཆུང་རུ་འགྲོ་ནི་བོད་ནང་གི་གནས་སྟངས་དེ་ཚོ་ཡར་རྒྱས་འགྲོ་ནི་ཅིག་དཔལ་འབྱོར་ལ་ཅིག་ཁོ་རང་ཚོ་ཅིག་ག་རེ་ཟེར་གནས་སྟངས་དེ་ཚོ་ཡར་ཡར་འགྲོ་ཅིག་ད་ཚོགས་པ་དེ་ལ་ཅིག་དམིགས་བསལ་གྱི་ལས་འགན་འགྲོ་མེད་དུས་ཙམ་པ་ལ་ནི་ད་ལྟ་2021་ལོ་ག་ཚོད་ཕྱི་ཟླ་2་པ་ལ་ནི་ད་ལྟ་གཞུང་འབྲེལ་གྱི་ད་ལྟ་བདེ་སྐྱིད་ཅིག་ཤར་དེ་གི་སྒོ་བརྒྱབ་ཟིན་པ། ད་རེ་བ་ལབ་ཡ་དེ་ད་ཅིག་དམིགས་བསལ་གྱི་ལས་འགུལ་འགྲོ་སྤེལ་མ་ཐུབ་ནི་དཔལ་འབྱོར་དང་བསྡུ་རུབ་བྱེད་མ་ཐུབ་དེ་ཅིག་དུས་ཙམ་པ་ལ་ནི་ཅིག་སྒོ་སྤེལ་བསྡད་པ་ན་གཞུང་གི་ཁྲིམས་ཀྱི་ཐོག་ནས་རྦད་དེ་རྩིས་ཁྲ་ལ་སོགས་པ་རྦད་དེ་ཡིག་ཆ་མང་པོ་ཅིག་སྤྲད་དགོས། ད་དེ་ཚོ་དུས་སུ་དཀའ་ལས་ཁག་པོ་འགྲོ་ཅིག་བཟོ་གི་འདུག་ནི་ཅིག་གཙང་མ་འགྲོ་ཅིག་ནི་ཁོ་གཞུང་འབྲེལ་གྱི་ཐོག་ནས་སྒོ་བརྒྱབ་ནི་ཅིག་མ་འོངས་པ་ཅིག་ལས་འགུལ་འགྲོ་སྤེལ་ཐུབ་པ་ན་ད་གི་ད་གི་ཅིག་འགྲོ་ཡ་འོ་དུ་སྲིད། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་ནས་ད་ལྟ་ང་ཚོ་ད་ལས་རིམ་དངོས་གཞི་དེ་གི་ཐོག་ལ་ཡང་བསྐྱར་འགྲོ་ཡ་ཡིན། ད་འདི་ནང་ལོགས་ནས་ང་ཚོ་དཔེར་ན་ད་ལྟ་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་གི་སྐོར་ལ་ཡང་ང་ཚོ་འགྲོ་གི་ཡོད་རེད། ཨ་ནི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཨ་ནི་ད་ད་ལྟའི་གི་སྐབས་ལ་ཡང་རྒྱ་ནག་བོད་ནས་ཐོན་པའི་ཏོག་དབྱིབས་ཀྱི་ན་ཚ་དེ་གི་རྐྱེན་པས་ཨ་ནི་ཅིག་གི་འཛིན་གྲྭ་དེ་ཚོ་ཚང་མ་དྲ་ཐོག་ནས་འཚོགས་ཡ་དང་དེ་འདྲས་བྱེད་ཀྱི་ཡོད་རེད། སོང་ཙང་ཨ་ནི་འཛིན་གྲྭ་དྲ་ཐོག་ནས་འཚོགས་པའི་གི་སྐབས་ལ་ཡ་ཅིག་དཀའ་ངལ་འདྲ་བོ་ག་རེ་འཕྲད་ཀྱི་འདུག་གས། དེ་ལ་ཡ་བཟང་ཕྱོགས་ཀྱི་ངོས་ནས་བཤད་པ་ནི་ག་རེ་འདུག་གས། ཡང་ན་ཅིག་ངན་ཕྱོགས་ཀྱི་ངོས་ནས་བཤད་པ་ནི་ག་རེ་འདུག་གས། སྤྱིར་བཏང་གི་2020་ཐམ་པ་ལོ་དེ་ལོ་ད་དྲང་པོ་ཞུས་ན་ཡག་པོ་འགྲོ་ཞེ་དྲག་བྱུང་མ་སོང་རེད་བ། ད་ལྟ་འདི་གི་ནད་ཡམས་འདི་འགོ་མ་ཚུགས་ཀྱི་སྔོན་ལ་སྤྱི་ཟླ་དང་པོ་ཡིན་ན་སྤྱི་ཟླ་2་པ་དེ་ལ་ནི་སྦེལ་ཇམ་གྱི་གཞུང་འབྲེལ་གྱི་ཚགས་པར་ནང་ལ་ནི་རླུང་ཆེན་པོ་ཞེ་པོ་ཅིག་ཡོད་གི་རེད་ལབ་བྱས་ནི། ནད་ཡམས་མ་སླེབས་ཀྱི་སྒོ་མ་བརྒྱབ་སྔོན་གྱི་བདུན་ཕྲག་དེ་ཡིན་ས་ཡོད། དེ་ལ་ནི་ང་ཚོ་སྒོ་རྒྱག་གི་བྱུང་བ་རེད། དེ་སྐབས་དེ་ལ་ནད་ཡམས་ཀྱི་སྒོ་རྒྱག་ང་ཚོ་ཧ་གོ་གི་ཡོད་མ་རེད། ཅིག་རླུང་འཚུབ་ཞེ་པོ་ཡོད་གི་རེད། ཉེན་ཁ་ཞེ་པོ་འདུག་ལབ་ནི་ཚགས་པར་ག་འཇུག་ག་ས་ག་བ་ལ་བཏང་སོང་བ། དེ་ནས་ཅིག་ཅིག་ནི་ད་འགོ་བཙུགས་རེད། ནི་རྗེས་ལ་ནི་སྤྱི་ཟླ་3་པའི་ཚེས་14་གི་ནས་བཟུང་བྱས་ན་ད་སྦེལ་ཇམ་གྱི་དུས་སུ་སྒོ་བརྒྱབ་པ་རེད། སྒོ་བརྒྱབ་པ་ཙམ་གྱིས་ཁ་ཐུག་ང་ཚོ་དྲ་ཐོག་ནས་དེ་འདྲའི་ཚོགས་ཐུབ་ཡོད་པ་མ་རེད། ཨ་ནི་ཅིག་ཟླ་བ་ཁ་ཤས་དུས་སུ་འགྲོ་རེད། ནི་རྗེས་ལ་རྒྱུན་ལས་ནང་ལ་གྲོས་བསྡུར་བྱུང་བྱས་ད་འདུག་སེ་བཞག་བཞག་པ་ཡིན་ན་ང་ཚོ་འགྲིག་གི་མི་འདུག་འདུག་སེ་བཞག་བཞག་པ་ཡིན་ན་འདི་ནད་ཡམས་འདི་ད་དུང་ག་ཚད་ཅིག་ཕར་འགྱངས་དགོས་ཡ་ང་ཚོ་ཚོད་ཐིག་གི་མི་འདུག་དེ་ལས་ང་ཚོ་གི་ཐབས་ཤེས་གང་ཡོད་ཐོག་ནས་ད་ཅིག་དྲ་ཐོག་ནས་ཚོགས་ཡ་ཡིན་ན་རེད། གང་ལྟར་ཕར་ཅིག་ཐབས་ཤེས་ཅིག་འཐེན་དགོས་ལབ་ནས་ད་རྒྱུན་ལས་ཀྱི་ཐག་བཅད་བྱས་ནས་ནི་མཐའ་མའི་མཐའ་མ་ལ་དྲ་ཐོག་ཚོགས་ཡ་དེ་འདྲའི་གི་འགོ་རྩོམ་རེད། ད་སྤྱིར་བཏང་ད་དཀའ་ངལ་མང་པོ་ཅིག་རེད། དྲ་ཐོག་ནས་ཚོགས་པ་ཡིན་ན་ཅིག་དཔེ་ཆ་བཞག་པ་ཡིན་ན་འཛིན་གྲྭ་མཐོ་ཤོས་མ་གཏོགས་དྲང་པོ་ཞུ་བ་ཡིན་ན་སྔོན་འགྲོ་དང་པོ་གཉིས་པ་དེ་ཚོ་དྲ་ཐོག་ནས་ཚོགས་ཡ་དེ་རྦད་དེ་ཡོང་མི་སྲིད་པ་ལབ་ན་རེད། ད་ཅིག་ཁག་པོ་ཞེ་པོ་ཅིག་རེད། ད་ཕྲུ་གུ་ཆུང་ཆུང་དེ་ཚོ་ཅིག་འཛིན་གྲྭ་ཅིག་ཚོགས་དགོས་ན་ཕྲུ་གུ་10་20་30་ཡོད་དུས་ཙམ་པ་ལ་ཕྲུ་གུ་ཆུང་ཆུང་དེ་དྲ་ཐོག་ནས་ཚོགས་དགོས་ན་རྦད་དེ་དམ་འཛིན་འགྲོ་ཅིག་ཐུབ་ཡོད་མ་རེད། ཡིན་ནའང་ད་ཅིག་འགོག་རྐྱེན་མང་པོ་འཕྲད་ཡོད་རེད། ཡིན་ནའང་ད་བཟང་ཕྱོགས་ཀྱི་ཆ་ནས་བཤད་པ་ཡིན་ན། ད་གོ་ཐོས་ལ་ལབ་ན་རེད། ཕ་མ་ཁ་ཤས་ལབ་ན་རེད། དགེ་རྒན་ཁོང་ཚོ་གི་ལབ་ཡ་དེ་དྲ་ཐོག་ནས་དངོས་སུ་ཚོགས་པ་དེ་གི་ནི་ཅིག་ག་རེ་ཟ། ཕ་མ་གི་ད་ཅིག་དམ་འཛིན་འགྲོ་ཅིག་ཕ་མ་གཅིག་ཟུར་ནས་གཅིག་བསྡད་དགོས་འདུག་ཨ། ད་ཕྲུ་གུ་ནང་ལ་གཅིག་པོ་ད་ཕལ་ཆེར་ན་ཚ་གི་རྐྱེན་གྱིས་ཚང་མ་ནང་འཛུལ་དགོས་དུས་ཙམ་པ་ལ་ནི་ཕ་མ་གི་དམ་འཛིན་དང་ནི་དེའི་རྗེས་ལ་ཕ་མ་གི་ནང་ལས་བསྐུར་ཡ་གི་རོགས་པ་དང་དེའི་ཐོག་ནས་བོད་ཡར་རྒྱས་ཞེ་པོ་འགྲོ་སོང་ལབ་མཁན་དེ་འདྲའི་མང་པོ་ཅིག་འདུག་དེ་འདྲའི་མང་པོ་ཅིག་འདུག་བཟང་ཆ་གི་ཕྱོགས་ནས་བཤད་པ་ཡིན་ན། ཅིག་ད་ལོ་གི་ན་ཚ་འདི་ད་སྡུག་ཅག་ཞེ་པོ་ཆགས་སོང་སྟེ། ཡིན་ནའང་ནང་ལ་འཛུལ་བྱས་ནས་ནི་ཕྲུ་གུ་གི་སྒང་ལ་ཆུ་ཚོད་མང་ཙམ་གཏོང་ཐུབ་ཡ། ནི་ཕྲུ་གུ་གི་ནང་ལས་ཐོག་ལ་རོགས་པ་མང་ཙམ་བྱེད་ཐུབ་ཡ། ནི་བོད་སྐད་ཀྱི་ཆ་ནས་ཡིན་ན་ད་ཅིག་ཉི་མ་རྟག་པར་རེ་ཞིག་ནང་མི་གི་མཉམ་དུ་བོད་སྐད་གང་ལ་གང་འཚམ་བཤད་ཡོང་དུས་ཙམ་པ་ལ་ནི་ཅིག་ཡར་རྒྱས་འགྲོ་ཐུབ་པ། དེ་མ་ཡིན་པ་ནི་ཅིག་འདི་འདྲ་མིན་པ་ཡིན་ན་ཡང་ཅིག་སྦེལ་ཇམ་གི་སློབ་གྲྭ་འགྲོ་དགོས་ན་ནི་ཁོང་ཚོ་གི་དེ་སྐད་གི་ཤུགས་རྐྱེན་མང་པོ་ཅིག་སླེབས་ཡོང་འདུག་ནང་ལ། དེ་བཞིན་བཟང་ཆ་དེ་འདྲ་ཅིག་ད་ངན་ཆ་བཤད་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། སྔོན་འགྲོ་དང་པོ་སྔོན་འགྲོ་གཉིས་པ་ནི་འཛིན་གྲྭ་དང་པོ་ཕྲུ་གུ་ཆུང་ཆུང་དེ་ཚོ་ལ་དཔེ་དེ་ད་ཅུང་འདྲ་བོ་ལབ་ན་རེད། ཅིག་རག་ཡོད་རེད། ཡིན་ནའང་ད་གཙོ་ཆེ་ཤོས་དེ་རྒན་ལགས་ཀྱི་བཀའ་དྲིན་རེད། དངོས་གནས་དྲང་གནས་ཆོས་རིག་འཛིན་སྐྱོང་ཁང་གི་ད་ལྟ་ ལས་གཞི་འགྲོ་བཞིན་པ་གི་འདི་གི་གཙོ་བོ་དེ་ད་རྒན་ལགས་42གི་དེ་གི་བཀའ་དྲིན་ལ་གཞི་བཞག་པའི་ཐོག་ནས་ནི་ས་གནས་འགན་འཛིན་ཁག་འགན་འཛིན་དྲུག་ཡོད་རེད། ས་གནས་འགན་འཛིན་ད་འགན་དེ་ཚོ་གཅིག་ཧང་སང་བ་རེད། ད་གཅིག་གཟའ་སྤེན་པ་ཆར་ཅན་གཟའ་ཉི་མ་ཆར་ཅན་ལ་རྦད་དེ་དེ་ཅིག་གོ་སྒྲིག་བྱེད་ཡ། འཛིན་ཁང་གི་ད་ནང་ལ་གོ་སྒྲིག་བྱེད་ཡ། ཕ་མའི་ཚོགས་ཆུང་ཚོགས་འདུ་ཚོགས་ཡ། རྦད་དེ་འགན་འཛིན་དེ་ཚོ་ཚང་མ་ཧ་ལས་པ་བཀའ་དྲིན་ཆེན་པོ་རེད། དེ་ཚོ་ཚང་མ་གི་ཐོག་ནས་ད་དྲ་ཐོག་ནས་ཤུགས་བརྒྱབ་ནས་ད་ནང་ལས་དེ་རྒྱུན་དུ་མ་ཆད་པ་ཅིག་བཟོ་བསྡད་ཡོད་རེད། ད་ལྟ་ནང་ལས་གོ་སྒྲིག་ཚོགས་ཆུང་ལབ་ནས་ན་ནིང་ཅིག་བཙུགས་རེད། ནང་ལས་ད་ལྟ་སློབ་ཚན་དང་གཞི་བཞག་པའི་ཐོག་ནས་རྦད་དེ་ནང་ལས་ཆ་ཚང་པ་ཅིག་བསྒྲིགས་ཡོད་རེད། འོ་དེ་མུ་མཐུད་དུ་གཏོང་བཞིན་པ་རེད། ད་ནང་ལས་གཏོང་བཞིན་པ་རེད། ད་ཡང་ཅིག་ཕྲུ་གུ་ལ་ཅིག་ནང་ལས་བཟོ་ཡ་ལ་ཏོག་ཙམ་དཀའ་ངལ་ཏོག་ཙམ་འཕྲད་ཀྱི་ཡོད་པ་འདྲ། སློབ་ཚན་འགྲོ་མ་ཐུབ་ན་ནང་ལས་དེ་འབྲི་ཐུབ་ཡ་ཏོག་ཙམ་ཁག་པོ་རེད་བ། ཡིན་ནའང་ད་ཅིག་རྒན་ལགས་དེ་ཚོ་སློབ་ཚན་མར་སྐུར་སུ་སྐུར་སུ་བྱས་ནས་ཕྲུ་གུ་དེ་ཚོ་དེ་ནང་ལས་དེ་ཚོ་བྲིས་སུ་བྲིས་བྱས་ནས། ད་གང་ལྟར་མདོར་བསྡུས་ན་2020ཐམ་པ་གི་སྤྱི་ཟླ་3པ་ནས་ད་ཟླ་བ་གཅིག་གཉིས་སུ་ཚོགས་ཐུབ་ཡོད་མ་རེད། དེ་ནས་བཟུང་བྱས་ནས་ད་ལྟ་བར་དུ་ནས་མུ་མཐུད་དུ་དྲ་ཐོག་ནས་ཚོགས་བསྡད་ཡ་དུས་སུ་རེད། ཡིན་ནའང་ད་ཁ་ཉིན་ཉེ་ཆར་ཅིག་དུས་སུ་གུ་ཡངས་པོ་འདྲ་ཆགས་བྱས་ནས་སྦུ་རུ་སི་ནས་ཡང་སློབ་གྲྭ་དངོས་སུ་ཅིག་ཚོགས་པ་རེད། ཟླ་བ་གཅིག་ཙམ་ཚོགས་ཐུབ་པ་བྱུང་རེད། ནས་ཡང་ན་ཚ་དེ་ཡང་ཅིག་འཕར་བྱས་ནས་ཡང་ཅིག་སྒོ་རྒྱག་གི་བྱུང་། ཡང་ཚོགས་མ་ཐུབ་པ་དེ་འདྲ་བྱུང་བ་རེད། ཨན་ཊ་ཝར་པ་ད་ག་ནང་བཞིན་རེད། ཁ་ཉིན་སྤྱི་ཟླ་9པའི་ནང་ལ་ཨ་ནི་ཅིག་དུས་སུ་ན་ཚ་དེ་གུ་ཡངས་རུ་འགྲོ་འདུག་ལབ་ནས། ཅིག་འཛིན་ཁང་དེ་ཚོ་དངོས་སུ་ལངས་བྱས་ནས་འཛིན་གྲྭ་ཚོགས་པ་རེད། ཟླ་བ་གཅིག་ཙམ་འགྲོ་མ་འགྲོ་བ་ནས་ཡང་ཅིག་ན་ཚ་འདི་ཡང་ཅིག་གཅིག་རེ་གཉིས་གཉིས་རེ་ལབ་ནས་ཡང་ཚོགས་མ་ཐུབ་པར་ཡང་དྲ་ཐོག་ལ་འགྲོ་དགོས་དེ་འདྲ་ཅིག་བྱུང་ཡོད་རེད། ད་མདོར་བསྡུས་ན་ཆོས་རིག་འཛིན་སྐྱོང་ཁང་ལ་ན་ཚ་དེ་གི་རྐྱེན་གྱིས་དཔེ་དཀའ་ངལ་མང་པོ་ཅིག་འཕྲད། གྱོང་མང་པོ་ཞེ་པོ་ཅིག་རག་ཡོད་རེད། ནམ་རྒྱུན་ཡིན་ན་ང་ཚོ་ད་ཆོས་རིག་འཛིན་སྐྱོང་ཁང་གི་དཔལ་འབྱོར་གྱི་རྟེན་ས་ཅིག་ཡོད་རེད་བ། དེ་ང་ཚོ་ལ་སྦྱིན་བདག་དེ་འདྲ་ཡོད་མ་རེད། གཞུང་གི་རོགས་སྐྱོར་དེ་འདྲ་ཡོད་མ་རེད། དེ་ང་རང་ཚོ་ཕ་མ་དང་ནི་ལས་བྱེད་དང་རྒྱུན་ལས་དང་ཚང་མ་གི་མཉམ་རུབ་ཐོག་ནས་ནི་ཁ་ལག་བཙོང་ཡ་རེད། ཨ་ནི་ཅིག་མཛད་སྒོ་དེ་འདྲའི་ཐོག་ལ་ནི་ཅིག་ད་ཅིག་སྒོ་འཛིན་དང་ད་ཅིག་གཏོང་ཡ་གི་རིགས་བཙོང་ཡ་དེ་འདྲའི་ཐོག་ལ་ཤུགས་རྒྱབ་ཀྱིན། དེ་གི་ཡོང་འབབ་དེ་ནི་ཆོས་རིག་འཛིན་སྐྱོང་ཁང་གི་ལོ་གཅིག་གི་འགྲོ་སོང་ལ་ཕུད་ཀྱི་ཡོད་རེད། ད་ད་ལོ་2020ཐམ་པ་ལོ་མཚོན་པ་ཡིན་ན། ཚུར་ལེན་ཡ་ད་ཕར་བཞག་ཕར་སྒོར་མོ་སྟོང་ཕྲག་10ལྷག་ཅིག་ནི་ཆོས་རིག་འཛིན་སྐྱོང་ཁང་གི་མ་དངུལ་ནས་གཏོང་དགོས་ཡ་དང་ནི་ད་ཅིག་ལོ་གཅིག་གི་རང་ཁ་རང་གསོ་འདྲ་བོ་མ་སོང་ན་དེ་སེལ་མ་ཐུབ། སྟོང་ཕྲག་11ཡིན་ན་དེ་འདྲའི་ལྷག་ཅིག་ནི་ད་ལོ་ང་ཚོ་ལ་གྱོང་རག་བཞག་འདུག་ད་དེ་མུ་མཐུད་དུ་འདུག་སེ་བསྡད་དགོས། 2021ལོ་བསྡད་དགོས་ཡ་ན་ད་ག་ནང་བཞིན་གྱོང་རག་ཡ་མ་གཏོགས་འདི་མི་འདུག་དེ་ཅིག་དེ་ད་ང་ཚོ་ལ་དཀའ་ངལ་རྦད་དེ་ཤུགས་ཆེན་པོ་ཞིག་འཕྲད་ཡོང་གི་འདུག་ད། ལགས་སོ། རེ་བ་ལ་ད་ཅིག་མི་འགྱངས་པ་ཅིག་དུས་སུ་གུ་ཡངས་པོ་འགྲོ་ཡ་གི་རེ་བ་རྒྱག་ཡ་དེ་རེད་ད། ལགས་སོ་འཇིགས་མེད་ལགས། ཨ་ནི་མ་འོངས་པ་ལ་ཡ་དམིགས་བསལ་གྱི་ཅིག་ལས་འཆར་དེ་འདྲ་ཡོད་ན། ལགས་སོ། ད་མ་འོངས་པ་ལས་འཆར་ཅིག་ཐེབས་པ་གསར་བ་འདྲ་བོ་བཙོང་ཡ་དེ་སུ་ཁག་པོ་འདྲ་བོ་ཅིག་རེད། སྤྱིར་བཏང་ཆོས་རིག་འཛིན་སྐྱོང་ཁང་ལ་མཚོན་ན་ད་ལྟ་འགྲོ་བཞིན་པའི་ལས་འཆར་མང་པོ་ཅིག་དེ་སུ་ཅིག་གང་ལ་གང་འཚམ་གྱི་ཤུགས་རྒྱག་གི་ཡོད་པ། ཡང་མཚམས་མཚམས་ལ་འཐུས་ཤོར་འགྲོ་གི་ཡོད་པ་དེ་འདྲའི་འདི་ད་ལས་འཆར་གསར་བ་གསར་བ་ཁེངས་ཡོད་པ་དེ་འདྲའི་ཁག་པོ་འདྲ་བོ་ཅིག་རེད། ད་སྐབས་སུ་བབས་པའི་གི་ང་ཚོ་ཉེ་ཆར་རྒྱུན་ལས་ལྷན་ཚོགས་ཚོགས་འདུ་ཚོགས་རེད། དེ་སྐབས་དེ་ལ་ནི་ཅིག་སློབ་དེབ་གི་ད་འཛིན་གྲྭ་ད་སྔོན་འགྲོ་དང་པོ་གཉིས་པ་གསུམ་པ་འཛིན་གྲྭ་དང་པོ་གཉིས་སློབ་དེབ་ད་གཏན་འབེབས་བྱུང་ཚར་རེད། ཡིན་ནའང་འཛིན་གྲྭ་རྒན་པ་འཛིན་གྲྭ་བདུན་པ་བརྒྱད་པ་གི་སློབ་དེབ་དེ་གཏན་འབེབས་བྱུང་གི་ཡོད་མ་རེད། དེ་གི་ལས་གཞི་དེ་ད་ལྟ་འགོ་རྩོམ་དང་རྩོམ་བཞིན་པ་ཅིག་རེད། དེ་ལས་འཆར་གཅིག་གིས་ཨ་ནི། ད་ད་ལྟ་འདི་ག་རེ་ཟེར། འདི་ད་ཅིག་2020ཐམ་པ་འདི་གི་ན་ཚ་གི་རྐྱེན་རེད་མ་གཏོགས་ང་ཚོ་ད་ལྟ་འཛིན་གྲྭ་བརྒྱད་པ་དེ་མཐར་ཕྱིན་གི་ཡོད་རེད་ད། ད་ཆོས་རིག་འཛིན་སྐྱོང་ཁང་བཙུགས་ནས་ལོ་13འགྲོ་གི་ཡོད་རེད། ད་སློབ་མ་དེ་ཚོ་ལོ་13རིང་གོང་ལ་ནི་སྔོན་འགྲོ་དང་པོ་ནས་འགྲོ་བྱས་ནས་འཛིན་གྲྭ་བརྒྱད་པ་བར་དུ་འགྲོ་གི་ཡོད། འགྲོ་ཚར་ནས་ཨ་ནི་ད་ལོ་2021ལོ་འཛིན་གྲྭ་རྫོགས་གི་ཡོད་རེད། དེ་གི་ང་ཚོ་གི་འཆར་གཞི་ག་རེ་འཐེན་ཡིན་ལབ་ན་ནི་འཛིན་གྲྭ་བརྒྱད་པ་གི་སློབ་མ་ཆ་ཚང་པ་དེ་ཨ་ནི་ཕར་རྒྱ་གར་ལ་ཁྲིད། དེ་གི་འགྲོ་སོང་ཐོག་ལ་ནི་ང་ཚོ་གི་ཅིག་བཀོད་སྒྲིག་འདྲ་བོ་ཅིག་ད་ཕ་མ་གི་ཆ་ཤས་ལེན་དགོས་ཡ་ཡིན་ན་རེད། ཆོས་རིག་འཛིན་སྐྱོང་ཁང་གཏོང་དགོས་ཡ་ཡིན་ན་རེད། གང་ལྟར་འཆར་གཞི་འདྲ་བོ་འཐེན་བྱས་ནས་ནི་ང་ཚོ་གི་འཛིན་གྲྭ་རྒན་པ་དེ་ཚང་མ་རྒྱ་གར་ལ་ཁྲིད། ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་ལས་ཁུངས་ཆ་ཚང་པ་དེ་ངོ་སྤྲོད་དང་ཨ་ནི་ཕ་གི་ནས་ཅིག་ལས་ཁུངས་ཁག་ལ་འབྲེལ་བ་བྱས་བྱས་ནས་ནི་ལས་ཁུངས་ཀྱི་ཟབ་སྦྱོང་ལབ་ན་རེད། དེ་འདྲའི་གི་འགྲེལ་བཤད་ཐོག་ནས་ང་ཚོ་སྐོར་འཆར་གཞི་འདྲ་བོ་ཡག་ཐག་ཆོད་ཅིག་འཐེན་པ་ཡིན། ད་ཡིན་ན་ང་ཚོ་ད་མ་ལབ་པ་ཞིག་ན་ཚ་འདི་གི་འགྲོ་མ་ཐུབ་པ་དེ་ང་ཚོ་འཆར་གཞི་ནང་གི་ད་འཆར་གཞི་གཅིག་འགྲུབ་མ་ཐུབ་པ་དེ་བྱུང་བསྡད་པ་རེད། ཨ་ནི་དེ་མ་ཡིན་པའི་ཐོག་ནས་ད་ལྟ་ང་ཚོ་བརྙན་འཕྲིན་སྡེ་ཚན་གྱི་འཆར་གཞི་དེ་མ་འོངས་པ་རྒྱུན་རིང་པོའི་ཐོག་ནས་ད་ཅིག་མ་འོངས་པ་འཛིན་གྲྭ་བརྒྱད་པ་མཐར་ཕྱིན་པ་ཡིན་ན་ནི་ཚུར་ཅིག་སྤྱི་ཚོགས་ནང་ལ་ཁ་འཁོར་བྱས་བྱས་ནས་ནི་སོ་སོ་གི་སྐད་དང་རིག་གཞུང་དང་ཆབ་སྲིད་གང་ཅིའི་ཐོག་ནས་ཅིག་བོད་པའི་སྤྱི་ཚོགས་ནང་ལ་ནི་འགན་འཁུར་ཐུབ་ཡ་བཟོ་ཡ་གི་ང་ཚོ་གི་འཆར་གཞི་དེ་འདྲ་ཅིག་སྒྲིག་བསྡད་ཀྱི་ཡོད་རེད། དེ་སྒྲིག་ཡིན་དུས་ཙམ་པ་དེ་ཚོ་གི་འཆར་གཞི་དེ་ད་མ་འོངས་པ་ད་ག་ཚོད་འགྲུབ་དང་མི་འགྲུབ་མི་ཤེས། ད་ཡིན་ནའང་ད་ད་ལྟ་འཛིན་གྲྭ་བརྒྱད་པ་མཐར་ཕྱིན་པའི་ནང་ལོགས་ལ་ སྐབས་སུ་བབས་ནི་བུ་གུ་ཆུང་ཆུང་དེ་ཚོ་ལ་ནི་ཅིག་འཛིན་གྲྭ་ཁྲིད་གི་ཡིན་ལབ་མཁན་དང་བླངས་ཁ་ཤས་ཤིག་དུས་སུ་བྱུང་བསྡད་ཀྱི་འདུག་དེ་ནང་བཞིན་གྱི་ནི་མ་འོངས་པ་འཛིན་གྲྭ་རིམ་པས་རིམ་པས་མཐར་ཕྱིན་ན་ནི་སོ་སོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་འགན་མང་རེ་འཁུར་ཡ་ང་ཚོ་གི་དེའི་སྒང་ལ་ནི་ལས་གཞི་ཅིག་ལབ་ན་རེད། ཅིག་འཆར་གཞི་བསྒྲིགས་དང་སྒྲིག་བཞིན་པ་ལབ་ན་རེད། ད་ཅིག་ཚང་མ་གི་དམིགས་ཡུལ་གཅིག་པུ་ཐོག་ནས་ཅིག་བྱེད་དགོས་ལབ་ན་དེ་གི་སྒང་ནས་ང་ཚོ་མ་འོངས་པ་འཆར་གཞི་དུས་སུ་འགྲོ་ཐུབ་ཡ་ལ་འབད་བརྩོན་ཞུ་གི་ཡིན་ལབ་ནི་ད་དུས་སུ་རེད་ད། ཨོ་ལགས་སོ། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཨ་ནི་དེ་རིང་ང་རང་ཚོ་གི་ལེ་ཚན་ད་ག་རང་བཞག་གི་ཡིན། ཨ་ནི་ད་ལྟ་ང་ཚོ་གོང་དུ་བཀའ་མོལ་ཞུ་ས་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་འགན་འཛིན་ཟུར་པ་བློ་བཟང་དབང་འདུས་ལགས་དང་། ཨ་ནི་ད་ལྟའི་འགན་འཛིན་ལས་ཐོག་པ་འབྲིང་བ་འཇིགས་མེད་ལགས། ད་ག་ནང་བཞིན་གྱི་ཨ་ནི་ད་སློབ་མ་རྒྱུན་རིང་ཤོས་འགྲོ་བསྡད་མཁན་གྱི་བགྲེས་པ་ནང་ལོགས་ནས་ཨ་ནི་སྐལ་བཟང་ཆོས་སྒྲོན་ལགས། ད་ག་ནང་བཞིན་གྱི་ཨ་ནི་ང་ཚོའི་ཁྱིམ་བདག་བློ་བཟང་མཁས་གྲུབ་ལགས། འདུག་སེ་བྱས་ནས་རྣམ་པ་ཚོ་དང་ལྷན་དུ་ཨ་ནི་ང་ཚོ་བཀའ་མོལ་ལྷུག་པོ་བྱུང་བ་དེ་ལ་ཡ་ཨ་ནི་རྣམ་པ་ཚོ་གི་གོ་སྐབས་གནང་བ་དང་ཨ་ནི་དེ་རིང་དེ་ལ་ཡ་ཕེབས་བྱས་ནས་ཆ་ཤས་ལེན་འདུག་ཞེས་པ་དེ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཚང་མ་ལོ་ཐུགས་རྗེ་གནང་།